ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་བགྲོ་གླེང་དེ་འགོ་བཙུགས་ཆོག་ཞེས། ལའོ། ད་དེ་རིང་དུས་ཚོད་དེ་རྒྱལ་དབང་སྐུ་ཕྲེང་13པ་གིས་བོད་རང་བཙན་གསལ་བསྒྲགས་སྤེལ་ནས་ད་དེ་རིང་གི་ལོ་109འཁོར་བའི་ཉིན་མོ་ཆགས་བསྡད་ཡོད་རེད། དེ་འདི་ཙམ་པ་བོད་པ་མང་པོ་ཞིག་དེའི་སྒང་ལ་ལས་འགུལ་སྤེལ་དང་དེ་འདྲ་ཡང་གནང་བསྡད་ཤག་དེ་འདི་ཙམ་པ་དེ་རིང་བོད་ཀྱི་བང་ཆེན་གྱི་ངོས་ནས་ད་རྒྱལ་དབང་སྐུ་ཕྲེང་13པ་གིས་བོད་རང་བཙན་གསལ་བསྒྲགས་ཀྱི་གནང་བའི་གལ་གནད་དང་མ་འོངས་པའི་ཨ་ནི་བོད་དོན་ལས་འགུལ་སྤེལ་ཕྱོགས་སྐོར་ལ་ཨ་ནི་ང་ཚོ་བགྲོ་གླེང་བྱས་ཡིན། དེ་ཡིན་ཙང་དང་པོ་དེ་ལ་ད་ང་ཚོ་སྐུ་མགྲོན་དེ་བསྟན་བརྩོན་འགྲུས་ལགས་ཡིན་ན་ད་རྒྱ་གར་ལ་སྐྱེས་པ་དང་ཨ་ནི་དེའི་རྗེས་སུ་དགེ་རྒན་གྱི་ཕྱག་ལས་གནང་རེད། དེའི་རྗེས་སུ་ད་རང་དབང་གི་ངོས་ནས་བོད་དོན་ལས་འགུལ་སྤེལ་ནས་ད་བོད་རང་བཙན་ལས་འགུལ་སྤེལ་ནས་ད་ལྟ་བར་དུ་ཨ་ནི་མུ་མཐུད་དུ་ལས་འགུལ་དེ་འདྲ་རྒྱུན་སྤྲོད་བཞིན་པ་དེ་འདྲ་རེད། ཨ་ནི་ད་ངོ་སྤྲོད་དེ་ངས་ཐུང་ཐུང་བྱས་བཞག་ཡིན། ཨ་ནི་དོན་གྲུབ་ལྷ་སྒྲོན་ལགས་ཡིན་ན་བོད་དུ་སྐྱེས། ཨ་ནི་བོད་དུ་སྐྱེས་ས་རཱ་མཐོ་སློབ་ཐོན་པའི་རྗེས་ནས་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་དང་ཚོགས་གཞོན་གཉིས་ཀྱི་ཐུགས་འགན་བཞེས་མྱོང་བ་དང་། ད་ལྟ་ནིའུ་ཡོག་ནས་མཉམ་ཞུགས་བྱེད་དགོས་རེད། ཨ་ནི་དེའི་སྒང་ལ་ནམ་རྒྱུན་གྱི་ད་དེ་རིང་རང་བཙན་ཉིན་མོ་ཟེར་ནས་ད་ལས་འགུལ་སྤེལ་བསྡད་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པ་འདྲ་ཡིན་ན་ད་རང་བཙན་གྱི་ཉིན་མོ་སྲུང་བརྩི་བྱས་ནས་ལོ་9ཞིག་འགྲོ་གི་རེད། དེ་ཡིན་ཙང་དེ་རིང་བོད་རང་བཙན་སློབ་ཕྲུག་ཚོགས་པ་མི་གཅིག་འདི་ཡོང་ཡ་ཡིན་འདི་ནི་ད་ཁྱོན་ནས་ཁ་པར་ཐུབ་ཐུབ་གི་མི་འདུག་དེ་ནས་དེ་ད་སླེབས་ཐུབ་མ་སོང་། གཅིག་བྱས་ན་ཁོང་ཕེབས་ཐུབ་འགྲོ་བ་ཡིན་ན་ཨ་ནི་མཉམ་དུ་མཉམ་ཞུགས་བྱས་ཡིན། ལགས་རེད། ཨ་ནི་ད་ང་རང་ཚོ་རྒྱལ་དབང་སྐུ་ཕྲེང་13པས་རང་བཙན་གསལ་བསྒྲགས་གནང་བ་རེད་ཟེར་ཡ་དེ་ད་ང་རང་ཚོ་རྒྱ་མིས་བོད་ལ་བཙན་འཛུལ་བྱས་ནས་སྐྱབས་བཅོལ་ཡོང་ནས་རྗེས་སུ་ཡང་དེ་གནད་འགག་ཆེན་པོ་བརྩི་བསྡད་ཡོད་དེ་འདྲ་རེད་ཤག་རྒྱལ་དབང་སྐུ་ཕྲེང་13པ་འཁྲུངས་ནས་ལོ་100འཁོར་བའི་དུས་དྲན་གྱི་བོད་གཞུང་གི་ངོས་ནས་བཙན་བྱོལ་བོད་གཞུང་ངོས་ནས་ཡང་དེ་དུས་དུས་དྲན་དེ་འདྲ་བགྲོ་གླེང་དེ་འདྲ་གོ་སྒྲིག་བྱས་དེ་འདྲ་གནང་སོང་། དེའི་སྐབས་སུ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེའི་སྐབས་སུ་རེད། ཨ་ནི་དེ་མ་ཡིན་པའི་ཡང་ང་རང་ཚོ་སྔོན་མ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཞུ་གཏུག་དེ་འདྲ་འགྲོ་དུས་ཙམ་པ་ཡང་རྒྱལ་དབང་སྐུ་ཕྲེང་13པ་གི་རྩ་ཚིག་འདི་ཨ་ནི་གནད་འགག་ཆེན་པོ་སོང་ནས་དེ་འདྲ་ཡིན་ས་རེད། དེ་ཡིན་ཙམ་པ་ལ་ངས་དང་པོ་དེ་ལ་དེ་རིང་གི་ཉིན་མོ་དེ་ད་ང་ཚོས་རང་བཙན་ཉིན་མོ་ཟེར་ནས་སྲུང་བརྩི་བྱེད་མཁན་མང་པོ་ཞིག་ཡོད་རེད་ལ། ཨ་ནི་རྒྱལ་དབང་སྐུ་ཕྲེང་13པ་གི་དེ་ཡིག་ཆ་ཧ་ཅང་རྩ་ཆེན་པོ་ཆགས་འདུག་དེ་བསྟན་བརྩོན་འགྲུས་ལགས་ཡིན་ན་དེའི་སྒང་ལ་གནད་འགག་དེ་མཐོང་སྟངས་རུ་ཅིག་གསུང་རོགས་གནང་དང་། རེད། ད་ང་ཚོ་ད་ལྟ་བོད་རང་བཙན་ཉིན་མོ་སྲུང་བརྩི་བྱེད་ཡ་འདི། ཨོ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ་ཡ། ད་དེ་རིང་ང་ཚོ་ད་ལྟ་བོད་རང་བཙན་ཉིན་མོ་སྲུང་བརྩི་ཞུ་བ་འདི་ད་ལྟ་ད་རྒྱ་གར་གཅིག་པུ་མ་ཡིན་པ་རྒྱལ་སྤྱིའི་ནང་ལ་ཡ། བོད་པ་དང་བོད་དོན་རྒྱབ་སྐྱོར་བྱེད་མཁན་ཁག་མང་པོ་ཅིག་གིས་ཉིན་མོ་འདི་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་སྲུང་བརྩི་བྱེད་ཡག་གི་ད་གནད་འགག་ཆེན་པོ་འགའ་ཤས་ཅིག་ཡོད་རེད། སྤྱིར་བཏང་ད་དེ་རིང་ཞོགས་ཀས་ང་ཚོ་དེ་དྷ་རམ་ས་ལ་ལ་ཡ་ཨ་ནི་མཁས་དབང་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་བཀའ་སློབ་དེ་འདྲ་གནང་སོང་། ད་ང་རའི་ངོས་ནས་འདི་གནད་འགག་འདི་ཞུས་པ་ཡིན་ན། ཉེ་དུས་བོད་ཀྱི་ལོ་རྒྱུས་ནང་ནས་ད་བོད་རང་བཙན་ཡིན་པ་མ་ཚད་ཨ་ནི་ཁྱབ་བསྒྲགས་གསལ་བོ་གནང་ཐུབ་ཡ་འདི་ད་1913ཟླ་བ་2པའི་ཚེས་13ལ་རྒྱལ་བ་སྐུ་ཕྲེང་13པས་ཨ་ནི་གསལ་བསྒྲགས་གནང་པ་འདི་ད་གནད་འགག་ཆེ་ཤོས་རུ་ཅིག་ངས་འདི་འདྲ་ཅིག་མཐོང་གི་འདུག་ག་རེ་བྱས་ཟེར་ན་ད་1913ལ་འདིའི་སྔོན་ལ་ཡང་རྒྱ་མིས་བོད་ལ་ཡ་བཙན་འཛུལ་བྱེད་ཡ་ཐབས་ཤེས་ཅིག་བྱས་རེད། དེ་ལ་བོད་དམག་གིས་ཁ་གཏད་བཅག་བྱས་ལོ་2ཙམ་ཅིག་བཟུང་བྱས་གང་བྱས་མཐའ་མ་1912ལ་ཡ་ཕུད་བྱས། ཨ་ནི་བོད་རང་བཙན་ལྡན་པའི་གནས་བབ་གསལ་བོ་ཅིག་འདི་འདྲས་ཅིག་སྐབས་ལ་ཡ་རྒྱལ་དབང་སྐུ་ཕྲེང་13པ་བོད་ལ་ཡ་ཚུར་རྒྱ་གར་ནས་བཙན་བྱོལ་རྒྱ་གར་བཙན་བྱོལ་ལ་ཕེབས་བྱས་ལོ་2གཞུག་ལ་ཡ་བོད་ལ་ཡ་བསྐྱར་དུ་ཕེབས་ཐུབ་བྱུང་བྱས། ཨ་ནི་བོད་རང་བཙན་བསྐྱར་ལེན་གྱི་ཨ་ནི་གསལ་བསྒྲགས་འདི་གནང་ཐུབ་པ་བྱུང་ཡོད་རེད། བྱས་ཙང་འདིའི་གི་ཐོག་ནས་དུས་ཚོད་གསལ་བོ་ཞེ་པོ་ཅིག་ང་ཚོས་གོ་ཐུབ་པ་བྱུང་ཡོད་རེད། ཨ་ནི་འདི་སྐབས་ལ་རྒྱ་མིས་ཕུད་པ་མ་ཚད་བོད་ཀྱི་གནས་སྟངས་འདི་ཅིག་ཕྱིའི་གི་དབང་ཤུགས་སུ་འདྲ་ཅིག་གིས་བཙན་འཛུལ་ལ་ཕྱིན་པ་ཡང་ན་གནོན་ཤུགས་ཡོད་པ་ཡང་ན་འབྲེལ་བ་ཡོད་པ་མེད་པའི་གི་རང་བཙན་ལྡན་པའི་གི་གནས་བབ་འདི་འདྲས་ཅིག་ལ་ཡ་ཨ་ནི་རྒྱལ་བ་སྐུ་ཕྲེང་13པས་གསལ་བསྒྲགས་གནང་ཡ་འདི་གཅིག་རེད། འདི་ནས་འདིའི་གི་རྗེས་མའི་གི་ལོ་དེ་1914ལ་ཨ་ནི་རྒྱ་གར་འདི་སྐབས་ལ་ཡ་དབྱིན་ཇིའི་མངའ་ཁོངས་ལ་ཡོད་པ་སོང་ཙང་ཨ་ནི་རྒྱ་གར་དབྱིན་ཇིའི་གཞུང་དེའི་མཉམ་དུ་ཨ་ནི་གྲོས་མོལ་བཞག་བྱས། དཔེ་བྱས་ན་ད་ལྟ་མེག་མོ་ཧོན་ཊི་རི་ཊི་ས་རྟགས་འདི་བརྒྱབ་བྱས། རང་བཙན་ལྡན་པའི་ནུས་པ་ཡོད་པ་འདི་རྒྱ་གར་ལ་ཡ་གསལ་བོ་མཐོང་ཐུབ་ཡ། རྒྱ་གར་གྱིས་འདི་ནང་བཞིན་ངོས་འཛིན་བྱེད་ཡ། འདི་ནས་འདི་ཡི་ད་སྤྱི་ཟླ་3་པའི་གི་སྐད་ཆ་རེད། 3་པའི་ཚེས་24། འདི་ནས་སྤྱི་ཟླ་7་པའི་ནང་ལ་ཡ། ཨ་ནི་ཤིམ་ལ་ལ་ཤིང་སྟག་སིམ་ལའི་ཆིངས་ཡིག་བཞག་ཡ་འདི་ཡ། དབྱིན་ཇི་གིས་བོད་དང་ཨ་ནི་རྒྱ་ནག་གཉིས་ཆ་རྒྱལ་ཁབ་གསུམ་མཉམ་དུ་འཛོམས་བྱས། ཤིང་སྟག་སིམ་ལའི་ཆིངས་ཡིག་གྲོས་མཐུན་བྱུང་ཡ་དང་། དབྱིན་ཇི་རྒྱ་ནག་གིས་མཐའ་མ་ས་ཡིག་མ་བརྒྱབ་པ་ཡིན་ནའི། ང་བོད་ཀྱི་སྐུ་ཚབ་ཕ་གིར་ཕེབས་ཡ་དེ་རང་བཙན་ལྡན་པའི་རྒྱལ་ཁབ་ཅིག་གི་སྐུ་ཚབ་ཕེབས་ཐུབ་ཡ། འདི་ནས་ང་ཚོ་མདུན་ལ་རྒྱབ་ལོགས་ལ་ཏོག་ཙམ་ཕར་ཕྱིན་པ་ཡིན་ནའི་1904་ལ་དབྱིན་ཇི་གིས་བོད་ལ་ཡ་བཙན་འཛུལ་བྱས་པའི་གནས་བབ་འདི་འདྲ་ཅིག་བྱུང་ཡོད་རེད། བོད་དམག་ཕམ་པའི་གི་གནས་སྟངས་འདི་འདྲ་བྱུང་ཡོད་རེད། བོད་གཞུང་གི་སྐུ་ཚབ་ལ་ཡ་དབྱིན་ཇི་གིས་བཙན་དབང་གི་ཐོག་ནས་ཨ་ནི་འདི་འདྲའི་གྲོས་མཐུན་བཞག་དགོས་ཡ་གནས་སྟངས་འདི་འདྲའི་བྱུང་ཡོད་རེད། བྱས་ཙང་གང་ཅི་དབྱིན་ཇི་1904་ལ་ཡ་བོད་ནང་འཛུལ་བ་ཡིན་ནའི་རེད། 1910་ལ་ཡ་རྒྱ་མིས་བོད་ནང་ཚུར་བཙན་འཛུལ་བྱས་པ་ཡིན་ནའི་རེད། གང་ཅི་1913་ལ་ཨ་ནི་དབྱིན་ཇི་ཡིན་ནའི་ཕར་ལོག་བསྡད་ཡོད། མར་ལོག་འགྲོ་ཡ་དང་། རྒྱ་ནག་ཡིན་ནའི་ཕར་ལོག་འགྲོ་ཡ་དང་། མན་ཇུ་གི་ཨམ་བན་ཡིན་ནའི་བོད་ནས་ཕར་ཕུད་ཡས་ཀྱི་གནས་བབ་འདི་འདྲའི་གཙང་མ་ཅིག་ད་མངོན་གསལ་དོད་པོ་ཞེ་པོ་ཅིག་རྒྱ་གྲགས་བོད་གྲགས་བྱས་བྱས། ད་ད་ལྟ་ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་གསལ་པོ་ཞེ་པོ་ཅིག་རྩ་འཛིན་ཡོང་ཡ་ཅིག་དང་ལོ་རྒྱུས་ནས་དྲང་ཐུབ་ཡ་ཁུངས་སྐྱེལ་ཡོད་པའི་གི་གནས་སྟངས་འདི་འདྲའི་གི་དུས་ཚོད་གནད་འགག་ཆེན་པོ་ཅིག་ད་དེ་རིང་ང་ཚོ་སྒོ་ནས་ཡང་སེ་ཡང་སུ་ཨ་ནི་གསལ་པོ་ཞེ་པོ་ཅིག་དྲན་རྟེན་བྱེད་དགོས་ཡ། ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡ་རྒྱ་གྲགས་བོད་གྲགས་བྱེད་ཡ་གི་སྤོབས་པའི་ཐོག་ནས་དུས་བབ་འདི་འདྲའི་ཅིག་རེད་བསམ་གྱི་འདུག་ཏུ་རུ་ལ་དེ་ལ་ཁྱེད་རང་ངོས་ནས་དེ་ལོ་རྒྱུས་ཆ་ནས་དེ་སྒང་ལ་གཟིགས་སྟངས་ག་འདྲ་ཡོད། ཨ་ནི་མ་འོངས་པ་ང་ཚོ་གི་བོད་དོན་འཐབ་རྩོད་བྱེད་ཕྱོགས་སྐོར་ལ་ཡིག་ཆ་དེ་ག་ཚོད་རྩ་ཆེན་པོ་ཆགས་ཀྱི་ཡོད་སྐོར། ལགས་རེད། ད་ད་གིན་གོང་དུ་བརྩོན་འགྲུས་ལགས་ཀྱིས་གསུངས་པ་དེ་ཚོ་གནད་འགག་གཅིག་རེད། དངོས་གནས་ཚུལ་རེད། གནད་འགག་དེ་ཚོ། ད་སྤྱིར་བཏང་ནས་ང་ཚོ་རྒྱལ་རབས་ལོ་རྒྱུས་སྒང་ནས་ནི་རང་བཙན་གསལ་བསྒྲགས་དེ་ག་ཚོད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ལབ་དུས། ད་རྒྱལ་རབས་ལོ་རྒྱུས་སྒང་ནས་བལྟས་པ་ཡིན་ན་སྤྱིར་བཏང་ནས་འཛམ་བུ་གླིང་གི་ཅིག་རྒྱལ་རབས་ལ་ད་ཅིག་གདོད་མ་དང་གནའ་རབས་དང་དེ་ནས་དེང་རབས་ཟེར་ད་དབྱེ་བ་ཆེན་པོ་འདྲ་བོ་ཅིག་ད་མང་པོ་ཅིག་ཕྱེ་གི་ཡོད་རེད། དུས་རབས་ཀྱི་ཆ་ནས། ད་དེའི་དབང་དུ་བསམ་བློ་གཏོང་བ་ཡིན་ན་ལས་ད་ང་ཚོ་ད་ལྟ་ཁ་ཤས་ཀྱིས་དེང་རབས་ཕྱི་མ་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་དེང་རབས་ལབ་ཀྱི་ཡོད་རེད། ད་དེང་རབས་ཀྱི་དེང་དུས་ཀྱི་ད་ག་རེ་ལབ་དགོས་རེད། དུས་ཚོད་ལ་ད་ང་ཚོ་གི་རྒྱལ་ཁབ་དེ་གང་ལྟར་རང་དབང་རང་བཙན་ཤོར་བྱས་ནས་ད་རང་བཙན་སླར་གསོ་བྱེད་ཡག་གི་རེ་བ་ཅིག་དང་དེ་འདྲ་གི་འབད་པ་ཅིག་གི་ནང་ལོགས་ལ་བསྡད་ཡོད་པའི་ཆ་ནས། རྒྱལ་བ་སྐུ་ཕྲེང་13་པ་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་དུས་རབས་དབྱེ་བ་ཕྱེ་སྟངས་ཀྱི་དབང་དུ་བརྩིས་པ་ཡིན་ན། ད་དེང་རབས་ཀྱི་ད་མི་སྣ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དུས་ཚོད་ཀྱི་ཆ་ནས་བསམ་བློ་གཏོང་ན། ད་དེའི་ནང་ལོགས་ལ་འཛམ་བུ་གླིང་ནང་ལོགས་ལ་སྤྱི་ཡོངས་ནས་ཁོ་ག་རེ་ལབ་དགོས་རེད། ཡོ་རོབ་ནས་གཙོས་པའི་མི་འབོར་འཕེལ་རྒྱས་ཕྱིན་པའི་གི་དཀའ་ངལ་ཅིག་གི་འོག་ནས། ཨ་ནི་བཙན་དྲག་ཅན་གྱི་རྒྱལ་ཁབ་དེ་ཚོ་གི་བཙན་འཛུལ་རྒྱ་སྐྱེད་བརྒྱུད་བྱས་ནས་ད་འཛམ་བུ་གླིང་ལ་འཁྲུག་ཆ་དོད་པོ་ཞེ་པོ་ཅིག་གི་ད་དམག་ཆེན་དང་པོ་འགོ་བཙུགས་ཡག་གི་བརྒྱུད་རིམ་ནས་མ། ད་རྒྱལ་བ་སྐུ་ཕྲེང་13་པ་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་ད་ཅིག་འཛམ་བུ་གླིང་དེ་འཁྲུག་ཆ་དོད་པའི་སྐབས་ཀྱི་ད་མི་སྣ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ད་ད་ལྟ་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན། ཨ་ནི་ཅིག་དེང་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་བོད་དེ་དེང་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་རང་དབང་རང་བཙན་ཡིན་པའི་གི་ད་དཔང་རྟགས་ཀྱི་ད་མི་སྣ་གལ་ཆེན་པོ་ཅིག་ཡིན་པ་མ་ཟད། བོད་ཀྱི་རྒྱལ་པོ་ཅིག་གི་ངོས་ནས་བསམ་བློ་གཏོང་བ་ཡིན་ན། ད་དེང་རབས་ཀྱི་གང་ལྟར་བོད་རང་དབང་རང་བཙན་ཡོད་པའི་སྐབས་ཀྱི་ད་དཔང་རྟགས་ཀྱི་འབུར་དུ་ཐོན་པ་གི་ད་དཔང་རྟགས་ཀྱི་ལོ་རྒྱུས་མང་པོ་ཅིག་གི་ད་ཅིག་ག་རེ་ལབ་དགོས་རེད། ད་བདེན་དཔང་གི་བཟོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་རང་བཙན་གསལ་བསྒྲགས་ཙམ་མ་ཡིན་པར་རྒྱལ་བ་སྐུ་ཕྲེང་13་པ་གི་ད་ཅིག་ག་རེ་ལབ་དགོས་རེད། བོད་ཀྱི་རྒྱལ་དར་རེད། རྒྱལ་གླུ་རེད། ད་གནད་དོན་མང་པོ་ཅིག་གི་དངོས་གནས་ཀྱི་དེང་རབས་ཀྱི་རྒྱལ་ཁབ་ཅིག་གི་ཆ་རྐྱེན་བསྐྲུན་ཡག་གི་ཐོག་ལ་ད་རྒྱལ་བ་སྐུ་ཕྲེང་13་པ་གིས་ད་བྱས་རྗེས་ཞེ་དྲག་གི་ཆེན་པོ་བཞག་ཡོད་རེད། དེ་འདྲ་ཡིན་པའི་གི་ཆ་ནས་ད་རང་བཙན་གསལ་བསྒྲགས་འདི་བོད་པའི་གི་འཐབ་རྩོད་ཀྱི་ཆ་ནས་ལོ་རྒྱུས་ཀྱི་ཆ་ནས་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ལབ་དུས། ད་ང་ཚོའི་ལྟ་སྟངས་འདྲ་བོ་དེ་སྤྱི་ཡོངས་ཀྱི་ད་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་ད་ལྟ་སྟངས་འདྲ་བོ་དེ། འཐབ་རྩོད་ཀྱི་ནང་ལོགས་ལ་གནད་འགག་ཆེན་པོ་འདྲ་བོ་ཅིག་གསུམ་བརྩི་གི་ཡོད་རེད་བ། ད་འཐབ་རྩོད་ག་འདྲ་ཅིག་བྱས་པ་ཡིན་ན་ལས། ཁ་གཏད་ཀྱི་ཐོག་ལ་ཅིག་གནོན་ཤུགས་སྤྲད་ཐུབ་པ། ནུས་པ་ཐོན་ཐུབ་པ། རྒྱལ་སྤྱིའི་རྒྱབ་སྐྱོར་གྱི་ད་བརྒྱུད་ལམ་ཡོང་ཐུབ་པ། ཨ་ནི་གལ་ཆེ་ཤོས་དེ་སོ་སོའི་འཐབ་རྩོད་ཀྱི་བདག་པོ་སོ་སོའི་མི་མང་དང་སོ་སོའི་མི་རིགས་ལ་སེམས་ཤུགས་སྐྱེ་ཡག་གི་ད་རྒྱུ་ལབ་དགོས་ན་འདྲ། རྐྱེན་ལབ་དགོས་ན་འདྲ། ད་དེའི་གནད་དོན་གསུམ་དེ་འཐབ་རྩོད་ག་འདྲ་ཅིག་ བྱས་པ་ཡིན་ན་ལས་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་གལ་ཆེན་པོ་བརྩི་གི་ཡོད་རེད། འདི་གནད་འགག་དེ་གསུམ་ཀ་ལ་རྒྱལ་བ་སྐུ་ཕྲེང་13པའི་རང་བཙན་གསལ་བསྒྲགས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་དྲན་འདུག་གནད་དོན་དང་པོ་དེ་རྒྱལ་བ་སྐུ་ཕྲེང་13པའི་རང་བཙན་གསལ་བསྒྲགས་འདི་ཨ་ནི་དགྲ་བོ་རྒྱ་ནག་གིས་བོད་རྒྱ་མིའི་ཆ་ཤས་སྒྲུབ་ཡ་ལ་ད་གང་ལྟར་རྒྱ་མི་གི་ཧམ་པ་ཞིག་བྱས་ནས་བོད་རྒྱ་མིའི་ཆ་ཤས་སྒྲུབ་ཡ་ལ་ད་གང་ལྟར་ཧམ་པ་གི་ཐེར་གཏོར་ཡ་གི་ད་བདེན་དཔང་གལ་ཆེན་པོ་ཅིག་ཆགས་ཡོད་པའི་ཆ་ནས་ད་རྒྱ་ནག་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་ལས་རྒྱལ་བ་སྐུ་ཕྲེང་13པའི་རང་བཙན་གསལ་བསྒྲགས་འདི་གི་སྔ་རྗེས་ཀྱི་གནད་དོན་མང་པོ་ཅིག་ལ་ད་ད་ལྟ་རྒྱ་ནག་གིས་རིམ་པ་བཞིན་དུ་གང་ལྟར་དགག་པ་བརྒྱབ་ཡོད་རེད། དེ་བྱེད་དུས་རྒྱ་ནག་ངོས་ནས་འདི་གནད་འགག་ཆེན་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། དེ་ནས་རྒྱལ་སྤྱིའི་ཐོག་ནས་བསམ་བློ་གཏོང་བ་ནི་ད་གིན་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན་རེད། རྒྱལ་སྤྱིའི་ནང་ལོགས་ལ་ད་ང་ཚོ་གི་ཅིག་རང་བཙན་གྱི་དཔང་རྟགས་ལབ་ཀྱི་ཡོད་ན་འདྲ། རང་བཙན་གྱི་འབོད་སྒྲ་བསྒྲགས་ཡག་གི་བརྒྱུད་ལམ་གྱི་ནང་ལོགས་ནས་ད་རྒྱབ་ལྗོངས་དང་བརྒྱུད་ལམ་གལ་ཆེན་པོ་ཅིག་རང་བཙན་གསལ་བསྒྲགས་འདི་ཆགས་ཡོད་པ་དེ་ཡང་ཁོ་ག་རེ་ལབ་དགོས་རེད། རང་བཙན་གསལ་བསྒྲགས་ལབ་དུས་ཁུག་ཁུག་ཀྱོག་ཀྱོག་ལ་བཞག་བཞག་ཀྱོག་གི་ཡིག་ཆ་ཅིག་ཆགས་ཀྱི་ཡོད་མ་རེད་བ། འདི་རྒྱལ་བ་སྐུ་ཕྲེང་13པ་གི་བོད་ཀྱི་རྒྱལ་ས་ལྷ་ས་གི་རྩེ་ཕོ་བྲང་པོ་ཏ་ལ་ནས་ཨ་ནི་བོད་རྒྱ་ཁྱབ་ལ་གང་ལྟར་ད་འགྲེམས་སྤེལ་བྱས་ཏེ་ཡོངས་ཁྱབ་ཀྱི་ཡིག་ཆ་གལ་ཆེན་པོ་ཅིག་ཡིན་པའི་ཆ་ནས་འཛམ་བུ་གླིང་གི་སྐབས་དེ་དུས་ད་རྒྱ་ནག་རྒྱ་གར་གཙོས་པའི་གི་གང་ལྟར་སོ་པ་ཉུལ་མ་དེ་ཚོ་གི་གནས་ཚུལ་སྒྲོག་བྱས་ནས་རྒྱལ་ཁབ་སོ་སོ་གི་སྲིད་གཞུང་ལ་ཡིག་ཆ་འདི་སྐྱེལ་ཡོད་རེད། དེ་བྱེད་དུས་ཡིག་ཆ་འདི་ག་རེ་ལབ་དགོས་རེད། རྒྱལ་སྤྱིའི་གི་བོད་རང་བཙན་བདེན་དཔང་བྱེད་ཡག་གི་གནད་འགག་གི་ཆ་ནས་བསམ་བློ་གཏོང་བ་ན་ཡིག་ཆ་འདི་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ཚང་མ་གི་ནང་ནས་གནད་འགག་ཆེ་ཤོས་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་བོད་མི་རིགས་ལ་དངོས་གནས་ཀྱི་དཔའ་དང་སྤོབས་པ་སྐྱེ་ཡག་གི་ད་གཞི་རྩ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་རང་བཙན་ཡིན། ང་ཚོ་སྔོན་མ་རྒྱལ་ཁབ་ཡོད་ལབ་ཡག་གི་ད་ཅིག་སྤོབས་པ་སྐྱེ་ཡག་ལ་ད་བོད་ཀྱི་དངོས་གནས་ཀྱི་གཉའ་ཁྲི་བཙན་པོ་ནས་མར་རྒྱལ་པོ་བོད་རྒྱལ་ཁབ་ལ་དེ་གཅིག་གྱུར་བྱུང་བའི་རྗེས་ལ་ང་ཚོ་རྒྱལ་ཁབ་ཅིག་ཡིན་པའི་རྒྱུ་ཆ་མང་པོ་ཡོད་རེད་དེ། དེའི་ནང་ལོགས་ནས་དེང་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་གང་ལྟར་བོད་དེ་རང་བཙན་ཡིན་པའི་གི་བདེན་དཔང་གལ་ཆེ་ཤོས་ཅིག་ཡིག་ཆ་འདི་ཆགས་ཀྱི་ཡོད་དུས་ང་ཚོ་བོད་མི་རིགས་ལ་ཡིན་པ་ཡིན་ན་ལས། རང་བཙན་སླར་གསོ་བྱེད་ཡག་གི་ཅིག་སྤོབས་པ་རྙེད་ཡག་རིགས་ཞེན་རྙེད་ཡག་རྒྱལ་ཞེན་རྙེད་ཡག་ད་དེ་འདྲ་གི་ཐོག་ལ་ཡིག་ཆ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་དྲན་འདུག་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ལ་སོ་སོ་གི་ཕ་མེས་ཡང་མེས་ཀྱི་ལོ་རྒྱུས་དེ་ཨ་ནི་མི་རབས་གསར་བ་ཚོ་ལ་ཕ་མེས་ཡང་མེས་ཀྱི་ཤུལ་བཞག་ལབ་དགོས་ན་འདྲ། ཕ་ནོར་ལབ་དགོས་ན་འདྲ། ད་སེམས་ཤུགས་ལབ་དགོས་ན་འདྲ། ནུས་པ་གི་འབྱུང་ཁུངས་གལ་ཆེན་པོ་ཅིག་ཡིན་པའི་ཆ་ནས་ང་ཚོ་གི་འཐབ་རྩོད་ལ་ཡིག་ཆ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་འདུག་ལའང་དེ་ག་རང་། སེང་དེ་དེ་རེད། ཨོ་གོ་འདུག་གོ་འདུག་ལགས་སོ། ང་ཐུབ་པ་དྲ་རྒྱ་དཀའ་ངལ་གྱི་འཕྲད་ནས་དེ་ཆགས་སོང་། བར་ཆད་གཉིས་ཀྱི་སུ་དགོངས་པ། ད་ང་ཚོ་འདི་མཚམས་མཚམས་དྲ་ལམ་དེ་ཚོ་ཡག་པོ་འགྲོ་རོགས་མ་བྱས་ནས་དཀའ་ངལ་དེ་ཚོ་འཕྲད་ཀྱི་འདུག་བ། ལགས་སོ། ཨ་ནི་དེ་མུ་མཐུད་དུ་ང་ཚོ་གི་བགྲོ་གླེང་དེ་འགྲོ་ཆོག་པ་བྱས། ཨ་ནི་ད་ང་རང་ཚོའི་ངོས་ནས་འདི་ལ་རང་བཙན་གསལ་བསྒྲགས་ཟེར་ནས། ད་རང་བཙན་གསལ་བསྒྲགས་ཟེར་དེ་དང་པོ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་ནང་བྲིས་རེད་ཟེར་དེ་འདྲ་བཤད་སྟངས་ཅིག་ཡོད་དེ། རང་བཙན་གསལ་བསྒྲགས་ཅིག་ཡིན་པ་ལ་ངོས་འཛིན་ག་འདྲ་ཅིག་གནང་དགོས་རེད། དོན་ལྷ་དང་མུ་མཐུད་དུ་གསུང་རོགས་གནང་། རེད། ད་ད་ལྟ་སྤྱིར་བཏང་བར་སྐབས་ཅིག་ལ་ད་ང་ཚོ་སྟབས་མ་ལེགས་པ་ལབ་དགོས་ན་འདྲ། གང་ལྟར་ཅིག་ང་ཚོ་གི་རྒྱལ་རབས་ལོ་རྒྱུས་ལ་ལྟ་སྟངས་ཀྱི་ཐོག་ནས་ད་ཁོ་མགོ་རྙོག་མ་དགོས་པའི་གནས་ཚུལ་ཅིག་བྱུང་ཡ་དེ། ཨ་ནི་རྒྱལ་བ་སྐུ་ཕྲེང་13པའི་ཆུ་ཀླུང་གི་རྩ་ཚིག་དེ་རང་བཙན་གསལ་བསྒྲགས་མ་རེད་ལབ་མཁན་རིགས་ཅིག་མཐོང་གི་ཡོད་རེད་བ། ད་ག་རེ་ལབ་དགོས་རེད། དེ་བཤད་མཁན་དེ་ཚོ་གིས་ག་རེ་གསུང་གི་ཡོད་ཟེར་ན། ཆུ་ཀླུང་རྩ་ཚིག་དེ་ཁོ་ནང་ཁུལ་ལ་ཅིག་བཅོས་བསྒྱུར་བྱེད་ཡག་གི་ཡིག་ཆ་ཅིག་རེད་མ་གཏོགས་དེ་རང་བཙན་གསལ་བསྒྲགས་གང་མ་རེད། ད་དེ་ནང་ཁུལ་ལ་དེ་ག་སེ་བཀྲམ་བཞག་རྒྱུ་གི་ཡིག་ཆ་ཅིག་རེད། ད་དེ་འདྲ་གི་ལྟ་སྟངས་ཀྱི་རིགས་ཅིག་རྡ་རམ་ས་ལ་ནས་འགོ་བཙུགས་ཏེ་བྱུང་ཡོད་རེད། ད་དེ་སྤྱིར་བཏང་དུས་རབས་མ་འདྲ་བ་གི་ཁོ་གསལ་བསྒྲགས་ཀྱི་བརྒྱུད་ལམ་དང་ལམ་སྲོལ་མ་འདྲ་བའི་སྐོར་ལ་ད་ཤེས་རྟོགས་མེད་ལབ་ན་འདྲ། ཁས་མ་ལེན་ལབ་ན་དེ་འདྲ་གི་དཀའ་ངལ་ཅིག་རེད་དྲན་འདུག་ད་རྒྱལ་བ་སྐུ་ཕྲེང་13པས་རང་བཙན་གསལ་བསྒྲགས་གནང་བའི་སྐབས་དེ་ལ་ད་ལྟ་ནང་བཞིན་སྤྱི་ཚོགས་ཀྱི་དྲ་ལམ་དང་རྒྱལ་སྤྱིའི་ཐོག་ལ་འབྲེལ་མཐུད་སྟབས་བདེ་བོ་དེ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱིས་བོད་ཙམ་མ་ཡིན་པར་རྒྱལ་ཁབ་སོ་སོ་གིས་སོ་སོའི་ཆ་རྐྱེན་ལ་དཔག་པའི་ཐོག་ནས་གསལ་བསྒྲགས་བྱེད་སྟངས་འཛིན་སྐྱོང་བྱེད་སྟངས་མ་འདྲ་བ་ཡོད་རེད། དེ་དེང་དུས་ནང་བཞིན་ཅིག་ཡོད་མ་རེད། ད་ལྟ་ནང་བཞིན་ཅིག་བོད་ལ་ཡིན་པ་ཡིན་ན་ལ་སྐབས་དེ་དུས་སོ་སོའི་མཐུན་རྐྱེན་ལ་དཔག་པའི་ཆུ་ཀླུང་རྩ་ཚིག་གལ་ཆེན་པོ་དེ་སོ་སོ་གི་རྒྱལ་ས་ལྷ་ས་ནས་ཡོངས་གྲགས་བྱེད་ཆོག་གི་ཡིག་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། དང་པོ་གསལ་བསྒྲགས་རེད་དང་མ་རེད་ཀྱི་གནད་དོན་བལྟས་པ་ཡིན་ན། དེ་ཡང་རྩ་ཚིག་དེ་གི་མཇུག་དེ་ལ་ག་རེ་བྲིས་ཡོད་རེད་ཟེར་ན། ཕོ་བྲང་ཆེན་པོ་པོ་ཏ་ལ་ནས་བྲིས་ཟེར་ལབ་ཡོད་རེད། པོ་ཏ་ལ་དེ་བོད་ཀྱི་རྒྱལ་པོ་གི་ཕོ་བྲང་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་དེ་མི་སྒེར་གྱི་བཞུགས་གནས་ཀྱི་བཟོ་འདྲ་བོ་ཅིག་མ་རེད། ས་ཆ་དེ་བོད་ཀྱི་རྒྱལ་ས་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་སོ་སོའི་རྒྱལ་ཁབ་ཀྱི་རྒྱལ་ས་ནས་རྒྱལ་པོ་གི་ཕོ་བྲང་གི་ནང་ལོགས་ནས་ཨ་ནི་བོད་རྒྱ་ཁྱབ་ལ་མར་ད་བཀྲམ་བཞག་རྒྱུ་གི་ད་ཡིག་ཆ་ཅིག་ཡིན་པའི་ཆ་ནས་དེ་གསལ་བསྒྲགས་རེད་དང་མ་རེད་ལ་དེ་དངོས་གནས་བྱས་ན་རྩོད་གླེང་མ་དགོས་ཡ་བྱས་དུས་དེ་གསལ་བསྒྲགས་རང་ཆགས་བསྡད་ཀྱི་ཡོད་རེད། དེ་རིམ་པ་གཅིག་རེད། ཨ་ནི་སྤྱིར་བཏང་ནས་ག་རེ་ལབ་དགོས་རེད། རྩ་ཚིག་ལབ་ཡ་གི་གོ་དོན་འདྲ་བོ་དེ། སྤྱིར་བཏང་རྩ་ཚིག་ལབ་ཡ་དེ། དེང་སང་གི་བེད་སྤྱོད་གཏོང་སྟངས་ཀྱི་དྲིལ་བསྒྲགས་དང་གསལ་བསྒྲགས་ལབ་ཡ་གི་བརྡ་ཆད་དེ་ཚོ་དང་བརྩིས་པ་ཡིན་ན། ཨ་ནི་རྩ་ཚིག་ལབ་ཡ་དེ་ཁོ་ཐ་སྙད་རྙིང་པ་གི་གྲས་ཅིག་རེད། ཡིན་ན་ལས་རྩ་ཚིག་ལབ་ཡ་དེ་ནམ་རྒྱུན་ང་ཚོ་གི་རྩ་བ་དང་འགྲེལ་བ་ལབ་ཡ་གི་རྩ་ཚིག་གཅིག་པུ་ལ་གོ་གི་ཡོད་མ་རེད། སྐབས་དེ་དུས་ཀྱི་ཆུ་ཀླུང་རྩ་ཚིག་ལབ་ཡ་གི་རྩ་ཚིག་དེ་ག་རེ་གོ་དགོས་རེད་ཟེར་ན། ཀུན་ལ་གོ་རུང་བ་གི་ཨ་ནི་ད་ཁྱབ་བསྒྲགས་ཀྱི་འགྲེམས་ཡིག་ཅིག་ཁྱབ་བསྒྲགས་ཀྱི་འགྲེམས་སྤེལ་གྱི་ཡིག་ཆ་ཅིག་ལ་རྩ་ཚིག་ཟེར་ལབ་དགོས་རེད། རྩ་ཚིག་གི་གོ་དོན་ཁོ་རང་། དེ་བྱེད་དུས་ཁོ་རྩ་ཚིག་གི་གོ་དོན་དེ་ཡག་པོ་ཅིག་ཤེས་པ་ཡིན་ན། རྩ་ཚིག་ལབ་ཡ་དེ་གསལ་བསྒྲགས་མ་རེད་ལབ་ཡ་གི་རྩོད་པ་དེ་ཡོང་དགོས་དོན་དང་ཡོང་ཤེས་དོན་ཁོ་རང་ཡོད་མ་རེད། དང་པོ་དེ་རྩ་ཚིག་ཡིན་པའི་རྒྱུ་མཚན་དེ་རེད། གཉིས་པ་དེ་ངས་ལབ་པ་ནང་བཞིན་དེ་ནང་ཁུལ་ལ་བཀྲམ་བཞག་རྒྱུ་གི་ཡིག་ཆ་གི་ངོ་བོ་ལ་བསྡད་མེད་པའི་རྒྱུ་མཚན་དེ་ག་རེ་ལབ་ན། ཡིག་ཆ་དེ་འགྲེམས་སྤེལ་བྱེད་ས་ལྷ་ས་རེད། ལྷ་ས་ལ་སྐབས་དེ་དུས་རྒྱ་གར་དབྱིན་ཇིའི་གཞུང་དང་། བལ་པོ་གཞུང་། འབྲུག་པ་གི་གཞུང་། དེ་ནས་མན་ཇུ་གི་གཞུང་གི་རྒྱལ་ཁབ་དེ་ཚོ་གི་གཞུང་ཚབ་ཡོད་རེད། རྒྱལ་ཁབ་དེ་ཚོ་གི་གཞུང་ཚབ་ཀྱི་ཐོག་ལ་དབྱིན་ཇི་དང་ར་ཤི་ཡ་དང་འཇར་པན་དང་རྒྱ་ནག་གི་གཞུང་གསར་རྙིང་གཉིས་ཀ་གི་སོ་པ་ཉུལ་མ་བཀྲམ་ཡོད་རེད། དེ་བཀྲམ་པ་ནང་བཞིན་སོ་པ་ཉུལ་མ་དེ་ཚོ་གིས་སོ་སོའི་སྲིད་གཞུང་ལ་སྐབས་དེ་དུས་ཀྱི་རྒྱལ་བ་སྐུ་ཕྲེང་13་པའི་རང་བཙན་གསལ་བསྒྲགས་སྤེལ་རྒྱུ་དེ་སོ་སོའི་སྲིད་གཞུང་ལ་ཡིག་ཆ་དེ་ཏག་ཏག་སྤྲད་ཡོད་རེད། དེ་འདྲའི་འགྲེམས་སྤེལ་བྱས་པ་དེ། དེ་ག་འདྲ་བྱས་ནས་ར་འཕྲོད་ཀྱི་རེད་ལབ་ན། རྒྱལ་སྤྱིའི་གི་ཁྲིམས་དོན་མཁས་པ་ད་ག་མ་ཀར་པར་གྱི་བྲིས་ཆོག་གི་བོད་ཀྱི་གནས་བབ་ཀྱི་ནང་ལོགས་ལ་དེའི་སྐོར་ལ་ག་རེ་བྲིས་ཡོད་རེད་ཟེར་ན། ཏཱ་ལའི་བླ་མ་གིས་རང་བཙན་གྱི་གསལ་བསྒྲགས་གནང་བ་དང་། ཨ་ནི་དེའི་རྗེས་ལ་རྒྱ་གར་གཞུང་ལ། ད་དེ་དུས་རྒྱ་གར་དབྱིན་ཇིའི་གཞུང་ཆགས་བསྡད་ཡོད་ར། རྒྱ་གར་དབྱིན་ཇིའི་གཞུང་ལ་གསང་བ་གི་ད་བརྡ་འཕྲིན་གཏོང་བ་ཅིག་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་ཀྱི་རྒྱ་ནག་གི་དམག་གི་ཀྲུང་ཡོན་ཟེར་བྲིས་ཡོད། ད་ཀྲུང་ཡོན་ལབ་ཡ་དེ་ཁོ་རང་མེ་ཁལ་པ་ར་གི་ཀྲུང་ཡོན་ཟེར་བྲིས་ཡོད་རེད་མ་གཏོགས། རྒྱ་ནག་གི་ཡིག་ཆ་མང་པོ་ཅིག་གི་ནང་ལོགས་ལ་ཁོ་རང་གི་མིང་དེ་ཅུང་ཡོན་ཟེར་བྲིས་འདུག་བ། ད་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལ་ཅུང་ཡོན་ཟེར་བྲིས་ཡོད་རེད། གང་ལྟར་ཀྲུང་ཡོན་ལབ་དགོས་ན་རེད། ཅུང་ཡོན་ལབ་དགོས་ན་རེད། དེ་མི་གཅིག་རང་རེད། དེ་རྒྱ་ནག་གི་སྐབས་དེ་དུས་ཀྱི་དམག་དཔོན་ཅིག་རེད། བོད་ལ་བསྡད་མཁན་གྱི་དམག་དཔོན་ཅིག་ཁོ་རང་གིས་སྐབས་དེ་དུས་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྲིད་འཛིན་ལ་ཁོ་རང་གིས་ཡི་གེ་བཏང་བྱས་ནས་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་སྐུ་ཕྲེང་13་པའི་རང་བཙན་གསལ་བསྒྲགས་དེ་བྱས་ཚར་བའི་རྗེས་ལ། ཁོ་རང་གིས་ཡར་འབྲེལ་བ་ཞུས་ནས་ག་རེ་བྱས་ལབ་ཡོད་རེད་ཟེར་ན། ཨ་ནི་བོད་པ་ཚོ་གིས་ང་ཚོ་མི་སེར་རྒྱལ་ཁབ་དེ་ཁས་ལེན་བྱེད་ཀྱི་མི་འདུག་ཁོང་ཚོ་གིས་དེ་འདྲ་གི་རང་བཙན་གསལ་བསྒྲགས་སྤེལ་སོང་ལབ་བྱས་ནས། སྐབས་དེ་དུས་ཀྱི་རྒྱ་ནག་གི་དམག་དཔོན་བོད་ལ་བསྡད་མཁན་ཀྲུང་ཡོན་ལབ་ཡ་དེ་གིས་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྲིད་འཛིན་ལ་ཡི་གེ་ཕུལ་བ་དེ། རྒྱ་གར་གྱི་གཞུང་ལ་གསང་བ་གི་ཐོག་ནས་བརྡ་འཕྲིན་གཏོང་བཞག་རྒྱུ་གི་ནང་ལོགས་ལ་དེའི་ཚིག་ཐོ་དེ་བསྡད་ཡོད་རེད། དེ་བྱེད་དུས་རྒྱལ་སྤྱིའི་ནང་ལོགས་ལ་ཡང་དེའི་རང་བཙན་གསལ་བསྒྲགས་དེ་ཡོངས་གྲགས་ཆགས་ཡོད་རེད་མ་གཏོགས། དེ་ཁུག་ཁུག་ཀྱོག་ཀྱོག་ཅིག་ལ་བསྡད་ཡོད་མ་རེད། དེ་བསྡད་མེད་པ་གང་ཞིག་ལ། རྒྱལ་སྤྱིའི་གི་སྐབས་དེ་དུས་ར་ཤི་ཡ་ནས་གཙོས་པའི་གི་གང་ལྟར་འབྲེལ་ཡོད་ཀྱི་རྒྱལ་ཁབ་ཚང་མ་ལ་གནས་ཚུལ་དེ་རག་ཡོད་རེད་དེ། རྒྱལ་ཁབ་སུ་གང་གིས་ཡང་དེ་ལ་དགག་བྱ་བྱས་ཡོད་མ་རེད། བོད་རང་བཙན་གསལ་བསྒྲགས་བྱེད་རྒྱུ་དེ། དེ་བྱེད་དུས་དེ་རང་བཙན་གསལ་བསྒྲགས་རང་ཆགས་ཀྱི་ཡོད་རེད་མ་གཏོགས། དེ་གཅིག་ནང་ཁུལ་ལ་བཀྲམ་རྒྱག་རྒྱུ་གི་དེ་ག་ཟེ་གཅིག་བཅོས་བསྒྱུར་གྱི་ཡི་གེ་ཆུང་ཆུང་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་སྤྱིར་བཏང་དུས་ཚོད་རག་གི་ཡོད་ན། དེ་ཡིག་ཆ་གི་ནང་དོན་ཁོ་རང་གི་ཆ་ནས་རང་བཙན་གསལ་བསྒྲགས་ཡིན་པ་གི་ཁོ་གནད་དོན་དེ་གསལ་པོ་ཞེ་པོ་ཅིག་ར་འཕྲོད་ཡག་གི་གནད་དོན་འདྲ་བོ་ཅིག་ཡོད་རེད། ད་དེ་ནས་ད་ལྟ་དེའི་ནང་ལ་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ཁ་སང་དེ་རིང་མི་ཁ་ཤས་ཀྱི་བསམ་ཚུལ་ལ་ག་རེ་དྲན་གྱི་ཡོད་རེད་ཟེར་ན། དེང་སང་ཅིག་རང་བཙན་གྱི་ལྟ་བ་མཁྲེགས་པོ་འཛིན་བསྡད་མཁན་དེ་ཚོ་གང་ལམ་དེ་ཅིག་རང་བཙན་གསལ་བསྒྲགས་ལབ་དུས་ཐ་སྙད་ཀྱི་གསར་བ་བཟོས་བཞག་རྒྱུ་འདྲ་བོ་ཅིག་གི་དེ་འདྲའི་རྣམ་རྟོག་ཅིག་འདུག་དེ་རྣམ་རྟོག་དེ་རྩ་བ་ཉིད་ནས་གནང་དགོས་ཀྱི་མ་རེད་ཟེར་ངས་དེ་ཞུ་གི་ཡོད། དེ་ག་རེ་བྱས་ནས་ངས་ཞུ་གི་ཡོད་ལབ་ན། དེ་གི་ཆུ་ཀླུང་རྩ་ཚིག་དེ་ལ་རང་བཙན་གསལ་བསྒྲགས་ལ་ངོས་འཛིན་བྱེད་ཡ་དེ། ད་ད་ལྟ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་བྲིས་ཡོད་རེད། ག་རེ་བྲིས་ཡོད་རེད་ཟེར་ན། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལོགས་ལ་བོད་རང་དབང་རང་བཙན་གཙང་མའི་གི་ཁྱབ་བསྒྲགས་རྩ་ཚིག་ཆེན་མོ་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་བྲིས་ཡོད་རེད། ད་ག་ནང་བཞིན་ངས་ད་གིན་གོང་ལ་བཤད་ཆོག་གི་མེ་ཁལ་པ་ར་གི་བོད་ཀྱི་གནས་བབ་ལ་སོགས་པའི་ལོ་རྒྱུས་ཡིག་ཆ་མང་པོ་ལ་དེ་རང་བཙན་གསལ་བསྒྲགས་ཡིན་པ་ངོས་ལེན་བྱས་ཡོད་རེད། བཀོད་ཡོད་རེད། ལྷག་པར་དུ་ང་ཚོ་ཚང་མ་གིས་ཧ་གོ་དགོས་ཡ་གཅིག་ལ། 1959་གི་སྤྱི་ཟླ་9་པའི་ཚེས་པ་9་ལ། རྒྱལ་བ་ཡིད་བཞིན་ནོར་བུ་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་སྐབས་དེ་དུས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཌག་ཧ་མེ་ཤོར་གྱི་མཚན་ཐོག་ལ་བོད་དོན་གྱི་སྐོར་ལ་ཞུ་སྙན་ཅིག་ཕུལ་ཡོད་རེད། ཞུ་སྙན་དེ་གི་དོན་དག་གཙོ་བོ་དེ་ག་རེ་ཕུལ་ཡོད་རེད་ཟེར་ན། སྐབས་དེ་དུས་བོད་དེ་རང་དབང་རང་བཙན་ཆ་ཚང་ཡོད་ཆོག་གི་རྒྱལ་ཁབ་ཅིག་ཡིན། དེ་ཡིན་པའི་སྒྲུབ་བྱེད་དེ་འདི་འདྲ་འདི་འདྲ་ཡིན་ལབ་བྱས་ནས། སྒྲུབ་བྱེད་དེ་ལ་དོན་ཚན་དྲུག་བཀོད་གནང་ཡོད་རེད། སྙན་ཞུ་དེའི་ནང་ལོགས་ལ། རྒྱལ་བ་རིན་པོ་ཆེའི་མཚན་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་ལ་ཕུལ་ཆོག་གི་སྙན་ཞུ་དེའི་ནང་ལོགས་ལ། དེའི་ནང་ལོགས་ལ་བོད་དེ་རང་བཙན་ཆ་ཚང་ཡོད་ཆོག་གི་རྒྱལ་ཁབ་ཅིག་ཡིན་ལབ་ཀྱི་སྒྲུབ་བྱེད་བཀོད་ཡག་གི་དོན་ཚན་དང་པོ་དེ་ཁོ་རང་ག་རེ་བཀོད་ཡོད་ཟེར་ན། རྒྱལ་བ་སྐུ་ཕྲེང་13་པས་བོད་རང་བཙན་དྲིལ་བསྒྲགས་གནང་བ་ནས་བཟུང་སྟེ། ནི་བོད་དེ་རྒྱ་མིའི་དབང་ཤུགས་རྩ་བ་ནས་མེད་ཆོག་གི་རྒྱལ་ཁབ་ཅིག་ཡིན་ཟེར་གསལ་པོ་བྱས་ནས་བཀོད་ཡོད་རེད། དེ་ང་ཚོ་ཚང་མ་ཧ་གོ་དགོས་གི། དེ་ཚོ་དེ་ལ་ཁྱེད་རང་ངོས་ནས་ཡིན་ན་ད་རང་བཙན་གསལ་བསྒྲགས་དེ་ལ་ངོས་འཛིན་བྱེད་སྟངས་དང་། རྒྱལ་ཁབ་གཞན་པ་དེ་ཚོ་གི་ཡང་ཅིག་རང་བཙན་གྱི་གསལ་བསྒྲགས་ག་འདྲ་འགྲོ་གནང་ནས་བསྐྱོར་ཡོད་ན། དེ་འདྲ་ཡིག་ཆ་དང་དེ་འདྲ་ག་འདྲ་ཡོང་གི་ཡོད་ན། ང་ཚོ་དེ་དང་འདྲ་མཚུངས་བསྡུར་ས་དང་ཐུག་ས་དང་གནང་ས་ཡོད་ན། རེད། ད་རྒྱལ་ཁབ་གཞན་པ་འདིའི་སྐབས་ལ་ཡ་དཔེར་ན་ང་ཚོ་1913་གྱི་སྐད་བཤད་ཀྱི་ཡོད་རེད། 1913་ལབ་དུས་དམག་ཆེན་དང་པོའི་འགོ་བཙུགས་ཡོད་མ་རེད། འདི་ལབ་དུས་དེ་དུས་ད་ལྟའི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངོས་འཛིན་བྱས་པའི་རྒྱལ་ཁབ་206་དེང་སང་བརྩི་གི་ཡོད་རེད་བ། དེའི་ནང་ནས་བརྒྱ་ཆ་ཕྱེད་ཀ་ཅིག་འདིའི་སྐབས་ལ་རང་བཙན་མ་རེད། མང་ཆེ་ཅིག་གིས་བཙན་འཛུལ་བྱས་བྱས་བཙན་འོག་ལ་ཡ་ལྷག་བསྡད་ཡོད་རེད། བྱས་ཙང་ད་ལྟའི་ཉིན་འཛམ་གླིང་ཁྱོན་ཡོངས་ལ་ཡ་རང་བཙན་ལྡན་པའི་རྒྱལ་ཁབ་ཡིན་ཟེར་བྱས་རྒྱལ་དར་འཕྱར་བྱས། ཨ་ནི་དཔེར་ན་རྒྱལ་སྤྱིའི་རྩེད་འགྲན་འདི་འདྲའི་ནང་ལོགས་ལ་ཡ་ཅིག་རང་བཙན་ལྡན་པའི་རྒྱལ་ཁབ་ཡིན་ཟེར་བྱས་འགྲོ་བསྡད་མཁན་ཡིན་པ་ཡིན་ན། མང་ཆེ་ཅིག་འདི་སྐབས་ལ་ཡ་རང་བཙན་མ་རེད། བཙན་འཛུལ་བྱས་བྱས་ལྷག་བསྡད། ལྷག་པར་དུ་ཨ་ཧྥི་རི་ཀ་དང་ཨེ་ཤ་ཡ། ཨ་ནི་སའུ་ཐ་ཨ་མེ་རི་ཀ་བརྩིས་པ་ཡིན་ན་མང་ཆེ་ཅིག་གིས་གཉའ་གནོན་བཤུ་གཞོག་འོག་ལ་ཡ་ལྷག་བསྡད་ཡོད་རེད། དེ་འདྲའི་གི་དུས་ཚོད་དེ་འདྲའི་ཅིག་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ། ད་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ནས་དཔེར་ན་ད་ཅི་དོན་ལགས་ད་གསུངས་པ་ནང་བཞིན་དེང་དུས་ཀྱི་དུས་ཚོད་འདིའི་ནང་ལ་ཨ་ནི་འགོ་ཁྲིད་གཟེངས་སུ་ཐོན་པ། ཨ་ནི་ལོ་རྒྱུས་ཁོ་རང་རང་ནང་ལ་ཡ་ཅིག་དེང་དུས་ཀྱི་དུས་ཚོད་འདི་འདི་ནས་འགོ་བཙུགས་རེད་ཟེར་བྱས་ལབ་ན་ལབ་ཡས་ཡོད་དེ། ངས་གནད་འགག་ཆེན་པོ་ག་རེ་ཟེར་ན། དམག་ཆེན་གཉིས་པ་འགོ་མ་བཙུགས་པའི་སྔོན་ལ་དུས་ཚོད་འདི་འདྲའི་ཅིག་ནང་ལ་ཡ། བོད་འདི་རང་བཙན་ཡིན་པ་གསལ་བསྒྲགས་བྱེད་ཡ། གསལ་བསྒྲགས་བྱས་པ་དེ་སྤྱི་བཏང་གི་ཁ་ནས་བཤད་པ་མ་ཡིན་པ། ཡིག་ཆ་རང་བཀོད་བྱས། འདི་ཡི་ནང་ལོགས་ལ་ཡ་འདི་འདྲས་འདི་འདྲས་བྱེད་དགོས་རེད་ད་ཟེར་བྱས་ཁྱབ་བསྒྲགས་དང་བཀོད་ཁྱབ་ཡོད་པ་གང་ཞིག་ལ་ཡང་བོད་དང་ཉེ་འཁོར་ཁྱིམ་མཚེས་ཚང་མ་ལ་ཡ་གསལ་པོ་བྱས་བྱས། ང་ཚོ་སྔོན་མ་ནས་རང་བཙན་ཡིན། ད་ལྟ་ཡིན་ནའི་རང་བཙན་ལྡན་པའི་གི་གནས་བབ་འདི་འདྲས་ཅིག་ཡིན་ཞེས་བྱས་མ་བཤད་པ་མ་ཚད། ལམ་སང་གོམ་པ་རང་བརྒྱབ་བྱས་འདིའི་རྗེས་མའི་གི་ལོ་དེ་ལ་ཨ་ནི་དབྱིན་ཇི་མཉམ་དུ་གྲོས་མཐུན་བཞག་ཐུབ་ཡས་ཀྱི་གནས་བབ་འདི་འདྲས་ཆགས་ཡ། འདི་ཡས་གྲོས་མཐུན་བཞག་པ་མ་ཚད། འདི་ནས་དངོས་སུ་བོད་ནང་ལོགས་ལ་ཡ་དེང་དུས་ཅན་གྱི་དུས་ཚོད་འདི་འདྲས་ཅིག་ལ་ཡང་འགྲོ་ཡ་ཆེད་དུ་དཔེ་བྱས་ན། ས་ཆའི་བདག་དབང་གི་ཐོབ་ཐང་རེད། མི་མང་ལ་འགྲེམས་སྤེལ་བྱེད་ཡ་རེད། འདི་འདྲས་ཀྱི་ཐོག་ནས་བསྒྱུར་བཅོས་བཏང་ཡ། འདི་ནས་ད་ཅི་དོན་ལགས་ད་གིས་ཁྱུག་ཅིག་གསུངས་སོང་། བོད་ཀྱི་གནས་བབ་འདི་རྒྱལ་སྤྱིའི་གནས་བབ་དང་བསྟུན་པ་བཟོ་ཡ་ལ་དེང་དུས་ཅན་གྱི་དཔེར་ན་དཔལ་འབྱོར་འགྲོ་སྟངས། དངུལ་འབོར་པར་རྒྱབ་ཡ། འདི་ནས་སྦྲག་གི་བརྒྱུད་ནས་དེ་ནི་ཡིག་གཏོང་བྱེད་ཡག་གི་འགྲོ་ལམ་འགྲོ་ལུགས་བཟོ་ཡག་བོད་ནང་གི་ཅིག་གི་དེང་དུས་ཅན་གྱི་སྐོར་སྲུང་བ་ཁོང་ཚོ་ལ་ཡང་སྦྱོང་བརྡར་སྤྲད་ཡག་དམག་གི་ཐོག་ནས་གྲ་སྒྲིག་བྱེད་ཡག་འདི་ཚོ་ཚང་མ་ཅིག་གི་རྒྱལ་ཁབ་མང་ཆེ་ཅིག་གི་བཙན་འཛུལ་དང་གཉའ་གནོན་བཤུ་གཞོག་མྱངས་པའི་སྐབས་ལ་ཡང་བོད་དེ་རང་བཙན་ལྡན་པའི་རྒྱལ་ཁབ་བཟོས་པ་མ་ཚད་རྣམ་པ་ཡི་ཡར་རྒྱས་བཏང་ཡག་ཁྱོན་ཡོངས་ནས་བསྒྱུར་བཅོས་ཤུགས་ཆེན་པོ་བཏང་ཡག་འདི་འདྲས་ཀྱི་ཅིག་བསྒྱུར་བཅོས་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱས་འདིའི་ཐོག་ནས་དེ་ནས་རང་བཙན་ལྡན་པའི་རྒྱལ་ཁབ་འདི་ཁྱབ་བསྒྲགས་བྱེད་ཐུབ་ཡ་དང་ཨ་ནི་ཡིག་ཆ་སྒོ་ནས་དངོས་སུ་སྟོན་ཐུབ་ཡ། དེ་དུས་རྒྱལ་ཁབ་གཞན་པ་ཡིན་པ་ཡིན་ན་རྒྱལ་ཁབ་མང་པོ་ཅིག་ད་རང་བཙན་ལྡན་པའི་རྒྱལ་ཁབ་དེ་དུས་ཆགས་པའི་སྐབས་ལ་ཡང་དམག་རང་གི་བརྙས་བཅོས་ཀྱི་རང་གི་ཐོག་ནས་ཡང་ན་ཕར་བཙན་གནོན་བྱས་བྱས། ཅིག་གི་བཙན་གནོན་བྱས་བྱས་དབང་སུ་བསྡུས་ནས་རེད། ཡང་ན་འགོག་རྒོལ་བྱས་ནས་རྒྱལ་ཁབ་གཞན་པ་བཙན་འཛུལ་བྱེད་མཁན་རྒྱལ་ཁབ་དེ་ལ་ཡང་ཕམ་པ་བྱས་བྱས་ཨ་ནི་མཐའ་མ་སོ་སོའི་རྒྱལ་དར་སྒྲེང་འཛུགས་བྱས་པའི་གི་རྣམ་པ་འདི་འདྲའི་གི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས་ད་ལྟ་ནང་བཞིན་རྒྱལ་ཁབ་མང་ལོས་ཙི་ཞིག་གི་ཨ་ནི་རྒྱབ་སྐྱོར་ཡོང་གི་འདུག་གས། འདི་འདྲའི་ཅིག་ཐོག་ནས་ད་གཟོད་དཔེར་ན་ཤར་ཏི་མུར་ཨིསྟ་ཏི་མོར་རང་བཙན་ཐོབ་པའི་འདིའི་ལོ་དེ་དཔེར་ན་2002་ཀྱི་ལོ་ལ་ཡིན་པ་ཡིན་ན། རྒྱལ་ཁབ་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཐོག་ནས་ཨ་ནི་ད་ངོས་འཛིན་ཐོབ་དགོས་རེད་བ། ད་འདི་དམངས་གཙོ་གི་འགྲོ་སྟངས་ཀྱི་ཐོག་ནས་མང་བ་ཅིག་གི་བསམ་ཚུལ་ག་རེ་ཡོང་གི་འདུག་འདིའི་སྐབས་ལ་འདི་འདྲས་ཡོད་མ་རེད། དབང་ཆེ་ཤོས་རང་གི་ཐོག་ནས་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་རྒྱ་ནག་རང་གི་གནས་བབ་ཆ་བཞག་ནས་1911་བར་དུ་རྒྱ་ནག་ཁོ་རང་རང་མན་ཇུ་གི་དབང་ལ་ཡོད་ལྷག་བྱས་ལོ་267་མན་ཇུ་གི་དབང་རང་ལ་ཡང་ལྷག་བསྡད་ཡོད་རེད། བརྙས་བཅོས་རང་ཁུར་ནས་བསྡད་ཡོད་རེད། ཨ་ནི་2011་ལ་ཁ་ཚ་1911་ལ་ཡང་ཨ་ནི་རྒྱ་ནག་རང་བཙན་ཐོབ་པའི་ལོ་དེ་ལ་ དབང་རང་གི་ཐོག་ནས་དམག་གི་ནུས་པ་རང་གི་ཐོག་ནས་མན་ཇུ་ལ་ཡང་འགོག་རྒོལ་བྱས། མན་ཇུ་གཞུང་འདི་གཏོར། ཨ་ནི་གཞུང་གཏོར་བ་མ་ཚད་མན་ཇུ་རང་ཨ་ནི་རྒྱ་ནག་གི་དབང་ལ་ཡང་བསྐུར་བྱས། ཨ་ནི་གཞི་ནས་ད་ང་ཚོ་རང་བཙན་ལྡན་པའི་རྒྱལ་ཁབ་ཡིན་ཟེར་བྱས་བྱས་པ་མ་ཚད། ཁ་ཚ་1912་ལ། Republic of China ཟེར་བྱས་རྒྱ་ནག་མི་མང་གི་གཞུང་འདི་1912་ལ་ཡ་གསལ་བསྒྲགས་བྱས་ནས་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོས་ག་ལེ་ག་ལེ་ངོས་འཛིན་བྱེད་ཡ། འདི་ཡས་རྒྱལ་ཁབ་མང་པོ་ཅིག་གིས་ངོས་འཛིན་བྱས་ཡོད་མ་རེད། བྱས་ཙང་ཕྱི་ལོགས་ལ་ཡ་བལྟས་པ་ཡིན་ན་དབང་ཆེ་ཆོས་རང་གི་ཐོག་ནས། ད་སོ་སོའི་རྒྱལ་ཁབ་རང་བཙན་བཟོ་ཡ་དང་གཞན་པའི་གི་ཐོག་ནས་ངོས་འཛིན་རག་ཐུབ་ཡ་ཐབས་ཤེས་དེ་འདྲས་བྱས་ཡོད་རེད། ང་ཚོ་ཡིན་པ་ཡིན་ན། བོད་ལ་ཡ་བཙན་འཛུལ་བྱེད་ཐབས་འདི་དབྱིན་ཇི་གིས་བྱས་ཡོད་རེད། རྒྱ་ནག་གིས་བྱས་ཡོད་རེད། ཡིན་པ་ཡིན་ན། 1913་ལ། དབྱིན་ཇི་ལ་འདྲ་མཉམ་གྱི་ཐོག་ནས་འབྲེལ་བ་བཟོ་ཐུབ་ཀྱང་རྒྱ་ནག་ཡིན་པ་ཡིན་ནའི་བཙན་འཛུལ་བྱས་ཐབས་ཤེས་འདི་ཕར་ཕུད་ཐུབ་མ་ཚད་ཨ་ནི་རང་བཙན་ལྡན་པའི་གི་གནས་བབ་འདི་ཡིག་ཆ་རང་གི་ཐོག་ནས་བསྒྲགས་གཏམ་བྱས་ཐུབ་ཡ་འདི་འདྲའི་གི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་གནད་འགག་ཆེན་པོ་ཅིག་གི་ཡིག་ཆ་ཅིག་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ང་ཚོ་འདི་ཚོགས་ས་རེད། ཅེས་ཞུས་པ་ཡིན། སྐར་མ་10་སྐོར་ནས་ར་མཚམས་ཅིག་བཞག་དགོས། མཚམས་ཅིག་བཞག་དགོས་ནི་ཡང་གསུང་དགོས་ཀྱི་ཡོད། ཆོས་ཉིད་འོད་ཟེར་སྐད་དེ་ཡག་པོ་ཞིག་གོ་གི་མི་འདུག་ཐག་རིང་པོ་རེད་ཆགས། ད་ང་ཚོ་དེ་ཡིན་ཙམ་ལ་ད་ལྟ་འདི་གི་ང་ཚོགས་ས་ཅིག་བ་ར་ཚོགས་ས་དེ་དེ་ཆགས་ད་ཆ། སྐར་མ་40་གི་མཚམས་ནས་མཚམས་འདི་བཞག་དགོས། མཚམས་འདི་བཞག་པ་ད་ཨ་ནི་ཡང་སྐྱེ་དགོས་ཟེར་གི་ད་ང་ཚོ་བྱས་ཡིན། ལགས་སོ། དགོངས་དག་ད་ང་ཚོ་དེ་དྲ་རྒྱ་དེ་ཚོ་གསར་པ་ཡིན་དུས་ཙམ་པ་དེ་ཡག་པོ་མ་ཡོང་ཡོང་གི་འདུག་བ། ཨ་ནི་ད་ལྟ་ང་ཚོ་གི་དེ་མུ་མཐུད་བགྲོ་གླེང་འགྲོ་ཡ་ལ་ད་ཞི་དོན་ལྷ་སྒྲོན་ལགས་ཀྱི་ཡིག་ཆ་ཁ་ཤས་ཤིག་ལུང་འདྲེན་དང་འབྲེལ་ནས་ནི་ང་ཚོའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒང་ལ་སྙན་ཞུ་རྒྱབ་ཐོག་དེ་ཚོ་ཅིག་རྩ་བའི་ཅིག་གསུངས་སོང་། ང་དེ་ཡིན་ཙང་ངའི་ངོས་ནས་ཡང་ཡིག་ཆ་དེ་འདྲ་གཅིག་གཉིས་ཤིག་ཕར་དང་འབྲེལ་ནས་དེ་དྲི་བ་གཅིག་ཞིག་ཞུ་བ་བྱེད། ད་ན་ནིང་ང་ཚོ་འདི་བ་ལ་རྩོམ་སྒྲིག་གནང་བའི་དེ་ཉེ་རབས་བོད་ཀྱི་སྲིད་དོན་ལོ་རྒྱུས་དང་ལྷ་སའི་རྒྱ་ལོ་དོན་གྲུབ་ཟེར་གི་རྩོམ་སྒྲིག་བྱས་གི་དེབ་དེ་ནང་ལ་ད་ལྟ་དེའི་སྐོར་དེ་གཅིག་བྲིས་ཤག་དེ་ང་ཚོས་གཅིག་ལྟ་ན་ཡག་པོ་ཡོད་ས་རེད་བསམ་འདུག་དཔེར་ན་བོད་རང་དབང་རང་བཙན་གཙང་མའི་ཁྱབ་བསྒྲགས་རྩ་ཚིག་ཆེན་མོ་དེ་སྲིད་དོན་རྒྱལ་རབས་སྒང་ལ་བྲིས་པ་རེད། ཡིན་ན་དེའི་འོག་ལ་ད་དེ་རང་བཙན་གཙང་མའི་རྒྱལ་ཁབ་གསལ་བསྒྲགས་ཡིན་མིན་སྒང་ལ་དོགས་སློང་རོགས་ཟེར་གནང་བྱས། དོགས་སློང་དེ་རྩ་ཚིག་ཆེན་མོའི་ནང་ལ་རང་བཙན་ཞེས་པའི་ཚིག་དེ་གང་དུ་ཡང་བཀོད་གནང་ཡོད་མ་རེད་ཟེར། ཟམ་གདོང་རིན་པོ་ཆེ་གིས་གསུངས་པ་རེད་ཟེར་ནས་ད་ལུང་འདྲེན་དེ་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་དེ་འདྲ་གནང་ཤག་དེ་ཡིན་ན་ཡང་རྩ་ཚིག་ཆེན་མོའི་ནང་ལ་སྤྱིར་བཏང་གི་ད་རང་བཙན་ལབ་ཡག་ཚིག་དེ་ཡོད་མེད་ལ་མ་ལྟོས་པའི་བོད་དེ་རྒྱལ་ཁབ་རང་དབང་ལྡན་པ་ཞིག་ཡིན་ཟེར་ནས་ད་ཁ་གསལ་པོ་ཞིག་གསུངས་ཟེར། དེའི་བར་ལ་ཡང་ཁྱད་པར་འགྲོ་ག་རེ་ཡོད་ན་གཅིག་བཤད་ཡ་དང་། གཉིས་པ་དེ་ད་ང་ཚོ་སྐུ་ངོ་རྒྱ་ལོ་དོན་གྲུབ་ཡིན་ན་མི་གནད་ཡོད་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེའི་སྒང་ལ་འདི་ཚོ་སྒང་ལ་ཡང་ཁོང་རང་གི་དགོངས་གཞི་ཡིན་ན་མིན་ན་བསམ་ཡ་ཅིག་ང་ཡང་ཐེ་ཚོམ་འདྲ་བོ་ཅིག་སླེབས་སོང་། དེ་ཞིག་བཤད་ཞུ་བ་ཅིག་དཔེ་ཆ་བཞག་ན་གོང་གསལ་དེ་དག་ལས་ཐེ་ཚོམ་མེད་པར་ཤེས་ཐུབ་པ་ནི་རྩ་ཚིག་ཆེན་མོ་དེ་ཉིད་བོད་རིགས་ནང་ཁུལ་ཙམ་ལ་བསྒྲགས་པ་དེ་རེད། དེ་ནས་རྒྱལ་ཁབ་རྒྱལ་སྤྱིར་སླར་ཡང་དག་བསྐྱར་གསལ་བསྒྲགས་བསྐྱངས་ཞེས་པའི་དོན་དང་སྒྲུབ་བྱེད་ཅི་ཡིན་ན་ཟེར་ནས་ཡང་དོགས་སློང་དེ་འདྲ་ཞིག་གནང་ཤག་དེ་ཡིན་ན་ངས་ག་རེ་བསམ་སོང་ལབ་ན། མཉམ་འབྲེལ་རྒྱལ་ཚོགས་སྒང་ལ་ང་ཚོ་གི་སྙན་ཞུ་དེ་ཕུལ་ག་འགྲོ་དུས་ཙམ་པ་གཅིག་གི་60་ལོ་གི་སྙན་ཞུ་དེའི་ནང་ལ་གཅིག་རེད། 62་ལོ་དེའི་ནང་ལ་གཅིག་ཡོད་རེད་ཟེར། དེ་ཡིན་ན་ད་62་ལོ་དེ་ངས་ད་ལྟ་ལྟ་ཡ་རག་མ་སོང་། 61་ལོ་དེ་ད་ལྟ་དོན་གྲུབ་ལགས་ཀྱིས་གོང་དུ་དེ་དེ་གསུངས་སོང་། སྤྱི་ལོ་1912་ལོའི་སྐུ་ཕྲེང་13་པའི་བོད་རང་བཙན་དྲིལ་བསྒྲགས་གནང་བ་ནས་བཟུང་ཟེར་ནས་ད་དེ་ཡང་མཉམ་འབྲེལ་རྒྱལ་ཚོགས་སྙན་ཞུ་ཕུལ་ཡ་དེའི་སྒང་ལ་རྩ་ཆེན་པོ་ཅིག་འདུག་ད་དོན་ཚན་དང་པོ་ནས་ནང་བཀོད་དེ་འདྲ་བྱས་ཤག་དེ་འདྲ་ཡིན་ན་དེའི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་སྒང་ལ་ཞུ་གཏུག་བྱེད་པ་ཕེབས་མཁན་དེ་སྐུ་ངོ་རྒྱ་ལོ་དོན་གྲུབ་གཅིག་ཆགས་བསྡད་ཡོད་རེད། དེ་ནས་སྐུ་ངོ་ཞྭ་སྒམ་པ་གཅིག་ཆགས་གཅིག་ས་འདུ་རིན་ཆེན་ཆགས་འདུག་རེད། དེ་ཡིན་དུས་ཙམ་པ་ཡང་དེའི་སྒང་ལ་རྣམ་པ་གཉིས་ཀྱིས་ཡང་དེའི་སྒང་ལ་དབྱེ་ཞིབ་འདྲ་བོ་གནང་ན་ག་འདྲ་ཅིག་ན་མདོར་བསྡུས་ཅིག་གནང་རོགས་ཞེས། ང་ཚོ་དུས་ཚོད་དེ་དེ་ཁག་པོ་འདྲ་ཆགས་ཀྱི་འདུག་དང་པོ་དོན་གྲུབ་ལགས་གསུང་རོགས་བྱེད་དང་། ལགས་རེད། ད་ངས་ད་གིན་ལབ་པ་ནང་བཞིན་རེད། སྤྱིར་བཏང་ཁོ་རང་བཙན་ཆུ་ཀླུང་རྩ་ཚིག་དེ་ད་རང་བཙན་གསལ་བསྒྲགས་ཡིན་པ་དེ་ཁོ་ད་ནང་དོན་གྱི་ཆ་ནས་རེད། ད་རྩོད་པ་མེད་རྒྱུ་འདྲ་བོ་ཅིག་རེད་དེ། ད་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་བོད་དེ་སྟབས་མ་ལེགས་པ་བྱེད་བྱས་ནས་བོད་པའི་ལོ་རྒྱུས་ལ་བོད་པའི་མགོ་རྙོག་བཟོ་ཡ་དང་། ཨ་ནི་ཐ་ན་སྲིད་དོན་རྒྱལ་རབས་ཡན་ཆོད་ཁུངས་དག་པོ་རེད་དང་མ་རེད་ཀྱི་ད་རྩོད་གླེང་བྱུང་ཡ་དེ་ཚོ་ང་ཚོ་གོད་ཆག་ཆེན་པོ་ཅིག་རེད་འདུག་སྤྱིར་བཏང་བོད་པའི་ལོ་རྒྱུས་ལ་བོད་མིའི་ངོས་འཛིན་ཡང་དག་པ་ཅིག་བྱེད་མ་ཐུབ་ཡ། དེ་བྱེད་དུས་ཙམ་པ་ལ་ད་དེ་རིམ་པ་ཅིག་རེད། དེ་ནས་ད་སྐུ་ངོ་ རྒྱ་ལོ་དོན་གྲུབ་ཀྱི་སྐུ་ཚེ་དང་འབྲེལ་བའི་གི་ད་ལྟ་དེབ་དེའི་ནང་ལོགས་ལ་གནད་དོན་དེ་ཚོ་སྐུ་ངོའི་དོ་བདག་སྐུ་སྒེར་གྱི་ད་བསམ་བློ་གཏོང་སྟངས་རེད་དང་མ་རེད་ཀྱི་དོགས་སློང་དེ་ད་རྣམ་པ་ཚོ་གསར་འགོད་པ་ཚོ་གི་དངོས་གནས་ཀྱི་དེབ་བྲི་མཁན་རེད། དེ་ནི་དོ་བདག་སྐུ་ངོ་རྒྱ་ལོ་དོན་གྲུབ་ལ་དེ་བཀའ་འདྲི་ཞུ་དགོས་ཡ་ཅིག་རེད་མ་གཏོགས། ད་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་དགོངས་ཚུལ་ཡིན་མིན་སྐོར་ལ་ངས་གས་ཞུ་ཐུབ་མ་རེད་ར། ཡིན་ན་ལས་ངས་ག་རེ་ཅིག་ཞུ་ཐུབ་ཀྱི་ལབ་ན། སོ་སོ་འཐབ་རྩོད་ལ་བསམ་བློ་གཏོང་བསྡད་མཁན་ཅིག་དང་ལོ་རྒྱུས་ཡིག་ཆ་ལྟ་ཀློག་བྱེད་མྱོང་མཁན་ཅིག་ཡིན་པའི་ཆ་ནས་ངས་ཐག་ཆོད་པོས་ག་རེ་ཞུ་ཐུབ་ལབ་ན། ཆུ་གླང་རྩ་ཚིག་དེ་ནང་དོན་གྱི་ཆ་ནས་ཡིན་ན་རེད། སྤྱི་ཚོགས་ཀྱི་ཁོར་ཡུག་གི་ཆ་ནས་ཡིན་ན་རེད། དེ་ཚོ་ཡོངས་སུ་རྫོགས་པ་ནི་རང་བཙན་གསལ་བསྒྲགས་ཡིན་པ་དེ་རྩོད་པ་མེད་རྒྱུ་ཅིག་དང་དེ་ང་ཚོ་གི་བདེན་པ་ཆགས་བསྡད་ཀྱི་ཡོད་རེད། ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་རང་བཙན་གསལ་བསྒྲགས་མ་རེད་ལབ་བྱས་ནས་ད་ལྟ་མགོ་རྙོག་བཟོ་བསྡད་ཡ་དེ་སོ་སོའི་མེས་པོའི་ལོ་རྒྱུས་ལ་འགན་མ་འཁུར་བ་དང་དེ་སྲུང་སྐྱོབ་མ་བྱས་པ་ཆགས་ཀྱི་ཡོད་པ་དེ་ཡང་ངས་ད་རེས་གསལ་པོ་བཟོ་གི་ཡོད། དེ་མཐོ་དམན་སུ་ཡིན་པ་ཡིན་ན་ལ་ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད་རེད་བ། ད་ངས་ད་ལྟ་རྡོག་རྡོག་དེ་ག་རེ་ཞུ་དགོས་ལབ་ན། ཆུ་གླང་རྩ་ཚིག་དེ་ནང་དོན་གྱི་ཆ་ནས་རང་བཙན་གསལ་བསྒྲགས་100%ཡིན་པའི་དཔང་རྟགས་དེ་ག་རེ་ཡོད་རེད་ཟེར་ན། དེའི་ནང་ལོགས་ལ་རང་བཙན་གྱི་ཚིག་དངོས་སུ་འདུག་མི་འདུག་ལབ་ཡ་གི་རྒྱུ་མཚན་གྱིས་རང་བཙན་གསལ་བསྒྲགས་མ་རེད་ལབ་ཡ་དེ་འགྲིག་གི་ཡོད་མ་རེད། རང་བཙན་གྱི་དོན་དག་ག་རེ་ལབ་ན། རྒྱལ་ཁབ་ཅིག་གི་བདག་དབང་བཤད་དགོས་རེད། རང་བཙན་ལབ་དུས། རྒྱལ་ཁབ་ཅིག་གི་བདག་དབང་དེ་གསལ་པོ་བཟོ་གི་ཡིན་ན་རང་བཙན་གསལ་པོ་བཟོ་གི་ཡོད་རེད། དེ་ཁས་ལེན་བྱེད་ཐུབ་ཀྱི་རེད། ཡིན་གཅིག་མིན་གཉིས་ཚིག་རང་བཙན་ལབ་ཡ་དེ་དགོས་ཀྱི་མ་རེད། དེ་ག་རེ་བྱས་ནས་ལབ་ན། ཆུ་གླང་རྩ་ཚིག་ཁོ་རང་གི་ནང་དོན་དེ་ག་འདྲ་ཡོད་རེད་ཟེར་ན། དང་པོ་ཁོ་རང་ནས་དེའི་གླེང་གཞི་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། བོད་ཀྱི་བདག་དབང་གསལ་པོ་བཟོ་ཡ་རང་གི་ཆེད་དུ་རེད། ག་རེ་ལབ་ན། དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། བོད་དང་སོག་པོ་བར་གྱི་འབྲེལ་བ། བོད་དང་མིང་རྒྱལ་རབས་བར་གྱི་འབྲེལ་བ། བོད་དང་མན་ཇུ་བར་གྱི་ལོ་རྒྱུས་ཀྱི་འབྲེལ་བ་དེ་ཚོ་གསལ་པོ་བྱས་ནས་གླེང་བྱས་ནས། དེ་གླེང་བའི་ཐོག་ནས་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་ནག་གིས་སྔ་རྗེས་བོད་ལ་བཙན་འཛུལ་བྱེད་ཡག་གི་ཐབས་ཤེས་བྱས་ཡོད་རེད་དེ། མདོར་བསྡུས་ན་བོད་དང་སོག་པོ་ཡིན་ན་འདྲ། བོད་དང་མིང་ཡིན་ན་འདྲ། བོད་དང་མན་ཇུ་བར་ཡིན་ན་འདྲ། གཅིག་གི་འོག་ལ་གཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་གསལ་པོ་བྱས་ནས་བཀོད་འདུག་བ། གཅིག་འོག་གཅིག་མེད་པ་ཟེར་གསལ་པོ་བྱས་ནས་བྲིས་ཡོད་རེད། གཅིག་འོག་གཅིག་མེད་པ་གསལ་པོ་བཀོད་ཡ་དེ་ནི་རྒྱལ་ཁབ་དེ་ཚོ་ཚང་མ་རང་བཙན་ཡིན་པ་དེ་གསལ་པོ་བཟོ་གི་ཡོད་རེད། དེའི་ནང་ལ་ནི། དེ་ག་ནང་བཞིན་ད་དེ་ནི་མ་གླེང་གཞི་དེའི་ནང་དོན་དག་གཅིག་ག་རེ་ཡོད་རེད་ཟེར་ན། རྒྱ་ནག་གི་སྔ་རྗེས་ཟ་སེམས་རིམ་པ་བྱུང་ཡང་ད་ལྟ་གི་མན་ཇུ་གི་སྲིད་དབང་འཕོ་འགྱུར་ཕྱིན་པ་དང་བོད་མིའི་སྙིང་སྟོབས་དང་སེམས་ཤུགས་ལ་བརྟེན་བྱས་ནས་བོད་དབུས་གཙང་གི་ཕྱོགས་ནས་རྒྱ་དམར་གཙང་སེལ་ཟིན་པ་རེད། ད་ཁམས་ཕྱོགས་ནས་རྒྱ་དམར་ལྷག་མ་དེ་ཚོ་ང་ཚོ་གི་མུ་མཐུད་ནས་མར་ཨ་ནི་ཕྱིར་འབུད་བྱེད་དགོས་ཀྱི་རེད། ད་དེ་གཅིག་འཁོད་ཡོད་རེད་བ། དེ་གཅིག་འཁོད་ཡོད་དུས་གླེང་གཞི་ཁོ་རང་གི་ནང་ལོགས་ནས་བོད་དེ་རྒྱལ་ཁབ་ཅིག་ཡིན་པ། སོག་པོ་དང་འབྲེལ་བ། མིང་དང་འབྲེལ་བ། མན་ཇུ་དང་འབྲེལ་བའི་ཐོག་ནས་བོད་ཁོ་རང་དེ་སོགས་ཀྱི་འོག་མ་ཡིན་པ། བོད་དེ་ལོགས་སུ་རྒྱལ་ཁབ་ཅིག་ཡིན་པ་གསལ་པོ་བྱས་ནས་གླེང་གཞི་ཁོ་རང་གི་ནང་ནས་གསལ་པོ་བཟོས་ཡོད་རེད། རང་བཙན་ཡིན་པ་དེ། དེ་ནས་མར་ཡོང་བའི་སྐབས་ལ་ད་ད་གིན་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན་རྒྱལ་ཁབ་ནང་ལོགས་ལ་ལེགས་བཅོས་གཏོང་ཡག་གི་གནད་དོན་མང་པོ་ཅིག་གསུངས་ཡོད་རེད། གཅིག་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་ད་དེའི་ནང་ནས་རང་བཙན་དང་འབྲེལ་བ་ཡོད་རྒྱུ་གི་དོན་ཚན་གལ་ཆེ་ཤོས་དེ་ག་རེ་ཆགས་ཡོད་རེད་ཟེར་ན། སྤྱིར་བཏང་རང་བཙན་གསལ་བསྒྲགས་དེ་ལ་རྩ་བའི་དོན་ཚན་ལྔ་ཡོད་རེད། དོན་ཚན་ལྔ་གི་ནང་ནས་གླེང་གཞི་ཕར་སྤུས་ནས་རང་བཙན་དང་ཐད་ཀར་འབྲེལ་བ་ཡོད་རྒྱུ་གི་དོན་ཚན་དེ་ག་རེ་ལབ་ན། དོན་ཚན་བཞི་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དོན་ཚན་བཞི་པ་དེའི་ནང་ག་རེ་བྲིས་ཡོད་རེད་ཟེར་ན། བོད་འདི་རྒྱལ་ཁབ་གཞན་དག་ནང་བཞིན་གྱི་སྟོབས་འབྱོར་ཆེན་པོ་དང་འཕྲུལ་ཆས་ཀྱི་རིགས་ཡོད་མ་རེད། ཡིན་ན་ལས་ཆོས་མཐུན་ཞི་བདེ་ལ་གནས་པའི་རྒྱལ་ཁབ་རང་དབང་ལྡན་པ་ཞིག་ཡིན་གསུངས་ཡོད་རེད། མདོ་དེའི་ནང་ལོགས་ལ། ཆོས་མཐུན་ཞི་བདེ་ལ་གནས་པའི་རྒྱལ་ཁབ་རང་དབང་ལྡན་པ་ཞིག་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སོ་སོའི་ས་ཆ་དེ་སོ་སོས་སྲུང་སྐྱོབ་བྱེད་ཡ་ཆེད་དུ་ང་ཚོ་གི་དམག་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། དམག་ཡར་རྒྱས་གཏོང་བའི་སྐབས་ལ་ཁམས་གཙོས་པའི་གི་ས་ཆ་ཁག་ལ་ཁམས་ཀྱི་ཕྱོགས་ཀྱི་ད་ལམ་ཁ་འཁེལ་ས་དེ་ཚོ་ལ་བརྡབ་གསིག་ཡོང་གི་རེད། གནས་སྐབས་དཀའ་ངལ་ཡོང་གི་རེད། ཡིན་ན་ལས་ང་ཚོ་གིས་བསམ་བློ་ག་རེ་གཏང་དགོས་རེད་ཟེར་ན། སྔར་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱ་ནག་གིས་མ་བདག་བདག་བཟུང་བྱས་ནས་ང་ཚོ་གི་ས་ཆ་ལ་བཙན་འཛུལ་བྱེད་རྒྱུ་དེ་ཚོ་བསམ་བློ་ལ་གཏོང་བའི་ཐོག་ནས། ཚང་མ་གིས་མ་བསྐུལ་དང་བླངས་ཀྱི་ཐོག་ནས་སོ་སོའི་རང་ས་སྲུང་སྐྱོབ་བྱེད་ཡ་དང་རང་སྡེ་རང་སྲུང་བྱེད་ཡ་གི་ཆེད་དུ། ཨ་ནི་དམག་དོན་ཡར་རྒྱས་གཏོང་ཡ་ལ་བོད་པ་ཚང་མ་གིས་འགན་འཁྱེར་དགོས་ཀྱི་རེད། དེ་ནས་དེའི་ནང་ལོགས་ལ་གལ་ཆེ་ཤོས་ཅིག་ག་རེ་གསུངས་ཟེར་ན། ས་མཚམས་རང་གི་སྐོར་ལ། སྟོད་སྨད་ལྷོ་བྱང་གི་ས་མཚམས་ཁག་དམ་སྲུང་བྱེད་ཡག་གི་ཆེད་དུ། རྦད་དེ་ཉིན་མཚན་ལྟོས་མེད་ལ་ཨ་ནི་ས་སྲུང་དམག་དེ་ཚོ་དང་ས་མཚམས་ལ་བསྡད་མཁན་དེ་ཚོ་གིས་རྒྱལ་ཁབ་སྲུང་སྐྱོབ་དགོས་ཀྱི་རེད། ས་མཚམས་ལ་དོགས་པ་ཕྲན་བུ་བྱུང་ཡ་རྒྱལ་ཁབ་གཞན་དག་གི་སོ་པ་ཉུལ་མ་གི་རིགས་ཀྱི་གནས་ཚུལ་ཕྲན་བུ་དོགས་པ་བྱུང་རིགས་ཡོད་ན། འཕྲལ་དུ་དབུས་ལ་རྒྱལ་ཁབ་ལ་ཡར་སྙན་སེང་ཞུ་དགོས་ཀྱི་རེད། དེ་ལྷོད་གཡེང་གཏོང་ཆོག་གི་མ་རེད། གསལ་པོ་ཞེ་པོ་ཅིག་དོན་ཚན་བཞི་པ་དེའི་ནང་ལ་ཡོད་དུས། ཆུ་གླང་རྩ་ཚིག་དེ་གི་སྔོན་གླེང་དང་དོན་ཚན་བཞི་པ་རང་ནི་དེ་རང་བཙན་གསལ་བསྒྲགས་ཡིན་པ་དེ་སུ་གང་གིས་ཡང་ནག་བསུབ་གཏོང་མི་ཐུབ་པ་དེ་གསལ་པོ་གསལ་རྐྱང་རེད། དེ་རང་བཙན་གསལ་བསྒྲགས་མ་རེད། མཐོ་དམན་སུས་གསུང་གི་ཡོད་པ་ཡིན་ན་ལས་སོ་སོའི་ཕ་མེས་ཀྱི་ལོ་རྒྱུས་ལ་འགན་མ་འཁུར་བ་རེད། དེ་ངས་གསལ་པོ་བྱས་ནས་ཞུ་གི་ཡོད། ང་རང་ཚོ་ད་མ་འོངས་པ་བོད་རང་བཙན་འཐབ་རྩོད་བྱེད་ཕྱོགས་སྐོར་ལ་གཙོ་བོ་དེ་ལས་འགུལ་དེ་ག་རེ་ག་རེ་སྤེལ་དགོས་ས་རེད། གལ་ཆེན་པོ་འདུག་ཞེས་གཅིག་དང་། གཉིས་ནས་ཡང་ང་རང་ཚོ་ སྤྱི་ཚོགས་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ཡིན་ན་ཡང་མཚམས་མཚམས་སུ་ང་ཚོས་རྒྱ་ནག་གི་དཔོན་རིགས་དེ་ཚོ་ངོ་རྒོལ་བྱེད་ཡ་དང་། ད་མཚམས་མཚམས་སུ་ད་ལྟ་ཨོ་ལིམ་ཕིག་གི་རྩེད་འགྲན་དེ་ཚོ་རྒྱ་ནག་ཚོགས་ཡ་གི་འགྲོ་བ་མིའི་ཐོབ་ཐང་ཆ་ནས་ཚོགས་ན་འགྲིག་གི་མ་རེད་ཟེར་ངོ་རྒོལ་གནང་ཡ་དང་། དེ་ཚོ་གི་ཕན་ཐོགས་བྱས་ཡོད་མ་རེད་ཟེར་ཡང་དེ་འདྲ་ཡང་ང་རང་ཚོ་ནང་ལ་བསམ་ཚུལ་དེ་ཡོད་བསྡད་པ་ཅིག་རེད་ཤག་ཨ་ནི་དེ་ཚོ་འདི་ལ་དེའི་སྒང་ལ་མ་འོངས་པ་གནང་ཕྱོགས་ག་རེ་ག་རེ་ཡོད་ཅིག་ཐོག་ལགས་སོ། སྤྱིར་བཏང་ང་ཚོ་ད་ལྟ་དེ་དེ་རིང་གི་ཡིག་ཆ་དང་འབྲེལ་བ་ཡོད་པའི་སྐད་ཆ་ཅིག་ཞུས་པ་ཡིན་ན། ང་རའི་བསམ་ཚུལ་ལ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁུངས་སྐྱེལ་གྱི་ཡིག་ཆ་དང་ཅིག་འདི་དང་འབྲེལ་བ་ཡོད་པའི་ལོ་རྒྱུས་རེད། གནས་སྟངས་ཁག་མང་པོ་ཅིག་ལ་ཡ་སྟབས་བདེ་ལོ་60་ཙམ་ཅིག་ད་རང་སྐོར་ལ་བཤད་བསྡད་ཡ་བྱུང་གི་རེད་བ། འདི་ངའི་བསམ་ཚུལ་ལ་ཏོག་ཙམ་ཅིག་ག་ལབ་དགོས་རེད། བསྟུན་མཁས་ཀྱི་བསམ་བློ་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་ཧ་ལམ་ན་དེ་རང་བཙན་ཁུངས་སྐྱེལ་གྱི་ཡིག་ཆ་མེད་ན། ཨ་ནི་རང་བཙན་ཁུངས་སྐྱེལ་བྱེད་ཐུབ་ཀྱི་མེད་པ་ནང་བཞིན། ཡང་ན་རང་བཙན་བྱེད་ཡ་མེད་པ་ནང་བཞིན་རེད་བ། ཨ་ནི་གཅིག་གི་ཡིག་ཆ་དེ་གལ་ཆེན་པོ་ཞེ་པོ་ཅིག་ལབ། ང་ཚོས་ད་ག་རང་སྐོར་ལ་ཡ་འཚོལ་བསྡད་ཡ་ཡོང་གི་རེད་བ། རང་བཙན་རྩ་བ་ཉིད་ནས་མིན་པའི་གི་ལོ་རྒྱུས་རྩ་བ་ཉིད་ནས་སྟོན་ཡ་མེད་པ། ཡིག་ཆ་ཅི་ཡང་སྟོན་ཡ་མེད་པ་བྱས་ནས་ད་ལྟ་རང་བཙན་ལྡན་པའི་རྒྱལ་ཁབ་བྱས་བསྡད་མཁན་དཔེ་མང་པོ་ཡོད་རེད། དཔེ་མང་པོ་ཡོད་རེད། དཔེར་ན་རྒྱ་གར་གྱི་གཡས་གཡོན་ལྟ་དང་། པ་ཀི་སི་ཐན་གཅིག་ལྟ་དང་། བང་ལ་དེ་ཤི་ལ་གཅིག་ལྟ་དང་། ལོ་རྒྱུས་ནང་ལོགས་ལ་ཡ་རང་བཙན་ལྡན་པའི་རྒྱལ་ཁབ་རྩ་བ་ཉིད་ནས་མ་རེད། པ་ཀི་སི་ཐན་དང་བང་ལ་དེ་ཤི་གཉིས་ཆ། ཡིན་ནའི་ད་ལྟ་རང་བཙན་ལྡན་པའི་རྒྱལ་ཁབ་ཡིན་པ་མ་ཚད་རྒྱ་གར་ལ་ཚུར་གནོན་ཤུགས་སྤྲད་ཡ་དང་སྡང་པོ་བྱེད་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ག་ཡིན་ནའི་ངས་འདི་ལབ་པའི་སྐབས་ལ་ཡ་རང་བཙན་ཁུངས་སྐྱེལ་གྱི་ཡིག་ཆ་དེ་གལ་ཆེན་པོ་ཡོད་མ་རེད་ལབ་ཀྱི་མེད། རང་བཙན་ཁུངས་སྐྱེལ་ཡིག་ཆ་གལ་ཆེན་པོ་རེད། བོད་པའི་ལོ་རྒྱུས་ནང་ལོགས་ལ་རང་བཙན་ཁུངས་སྐྱེལ་གྱི་ཡིག་ཆ་དང་ལོ་རྒྱུས། དྲན་ཤེས། བོད་ལ་ཡ་སྟོན་ཡོད་པ་ནང་བཞིན་ཧ་ལམ་རྒྱལ་ཁབ་མང་ཆེ་ལ་ཡ་སྟོན་དགོས་ཡོད་མ་རེད། དཔེར་ན་འཛམ་གླིང་ནང་ལོགས་ལ་ཡ་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཨ་རི་ཡིན་པ་ཡིན་ནའི། ཁོ་དབྱིན་ཇིའི་མི་དཀར་པོ་ཁ་ཤས་ཅིག་གིས་ཉེ་དུས་ལོ་400་ནང་ལོགས་ལ་ཕ་གི་བཙན་འཛུལ་བྱས་བྱས་ཟས་བྱས། ཨ་ནི་རྒྱལ་ཁབ་གསར་པ་བཟོས་རྒྱུ་རེད་ན་མ་གཞི། བོད་ནང་བཞིན་པ་དེ་ལོ་སྟོང་ཕྲག་མང་པོ་གི་དཔལ་ཡོན་ལྡན་པའི་གི་ལོ་རྒྱུས་དེ་འདྲའི་བཤད་ཡ་ཅིག་ཨ་རི་ལ་ཡོད་མ་རེད། ཨོ་སི་ཀྲེ་ལི་ཡ། ནིའུ་ཛི་ལན། ཁེ་ན་ཌ་མང་ཆེ་ལ་བཤད་ཡ་ཡོད་མ་རེད་བ། བྱས་ཙང་། གཅིག་ནས་ང་ཚོ་ལ་ཡ་ཁུངས་སྐྱེལ་ཡིག་ཆ་ཡོད་རེད། ཡོད་པ་མ་ཚད་ཡིན་ནའི་ད་ག་རང་པ་དེ་ཞེ་པོ་ཅིག་གི་གཅིག་གིས་བཀར་གཅིག་གིས་ལན་རྒྱབ་བྱས་ཡ་ཅིག་དེ་ངའི་བསམ་ཚུལ་ལ་ཏོག་ཙམ་ཅིག་འདི་ག་ལབ་རེད། བསམ་བློ་བཏང་མ་སོང་ན་ཏོག་ཙམ་རྙིང་པ་རེད་བསམ་གྱི་འདུག་ད་ལྟ་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་ལ་ཡ་ལོ་རྒྱུས་བཤད་ཡོད་མ་ཚད་དོན་ལྷ་ཐར་གྱིས་པ་དེ་རབ་དང་རིམ་པ་གསལ་པོ་ཞེ་པོ་ཅིག་བཤད་སོང་ང་། ད་ང་ཚོ་དགོས་ཡ་ག་རེ་དགོས་རེད་ཟེར་ན། ཡོད་པ་མ་ཚད། བོད་མི་མང་ཁྱོན་ཡོངས་ཀྱིས་སྔོན་མ་རང་བཙན་ད་ལྟ་ཡི་རང་བཙན་དགོས་ཞེས་བཤད་པ་མ་ཚད། ད་ཉེ་དུས་ལོ་རྒྱུས་ནང་ལོགས་ལ་མི་155་གིས་རང་ལུས་མེར་སྲེག་བྱས་ནས་རང་བཙན་དགོས། བོད་ལ་རང་བཙན་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡིན་ཟེར་བྱས་དེ་འདྲའི་གི་ཐོག་ནས་སྲོག་བློས་བཏང་བྱས་བྱས་འཛམ་གླིང་ཁྱོན་ཡོངས་ལ་ཡ་བྱུང་བ་རེད། འདི་ད་ཡིག་ཆ་དང་འབྲེལ་བ་ཡོད་པའི་ང་རང་གི་བསམ་ཚུལ་ཅིག་ཞུ་ན་བསམ་སོང་། འདི་གཅིག་ཡིན། ད་ད་ལྟ་ཁྱེད་རང་ང་ལ་ གཉིས་པ་དེ་ཚོ་དེ་ལ་མདོར་བསྡུས་གསུང་རོགས་གནང་། ཨོ་ཁྱེད་རང་ང་བཀའ་འདྲི་གནང་ཡ་འདི་ནང་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོ་ལས་འགུལ་བྱེད་སྟངས་ངོ་རྒོལ་སྐད་འབོད་བྱེད་ཀྱི་ཡིན་ནའི་རེད། ཅིག་གི་མང་པོ་ཅིག་གི་ཐོག་ནས་ལམ་སང་དོན་དག་འཁྱོལ་གྱི་མེད་པ་སོང་ཙང་ང་ཚོས་དགོས་མཁོ་ལ་དཔག་པའི་དོན་དག་མང་པོ་འཁྱོལ་གྱི་ཡོད་རེད། ཁྱབ་བསྒྲགས་དང་ང་རང་ནང་ལོགས་སེམས་ཤུགས་བྱེད་ཡ་དང་འཐབ་རྩོད་རྒྱུན་སྐྱོང་ཡོང་ཡ་དང་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་བསྒྲགས་ཡོང་ཡ་བོད་ནང་ལ་ཡ་འབྲེལ་བ་ཡོང་ཡ་འདི་དོན་དག་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ནའི་དགོས་ཡ་གཙོ་བོ་དེ་རང་བཙན་རང་བཤད་ཀྱི་ཡོད་སོང་ཙང་འདི་ལམ་སང་འགྲུབ་ཀྱི་མེད་པ་སོང་ཙང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་མི་འགའ་ཤས་ཅིག་གིས་ད་འདི་ཕན་ཐོགས་ཀྱི་ཡོད་ན་རྒྱ་ནག་ལ་ཡ་ཅིག་གི་གྱོང་གུན་རུ་ཅིག་གི་བཟོ་ཐུབ་ཀྱི་རེད་པས་ལབ་ཅིག་སྐད་ཆ་དེ་འདྲ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོའི་འཐབ་རྩོད་འདི་ལ་ཡ་ལྟ་དེ་ནི་འཛམ་བུ་གླིང་ཁྱོན་ཡོངས་ཀྱིས་ལྟ་གི་ཡོད། རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་བྱས་པའི་ལྷག་པར་དུ་ཞི་བའི་ལམ་བརྒྱུད་ནས་རང་བཙན་འཐབ་རྩོད་འདི་རྒྱལ་སྤྱིའི་ནང་ལོགས་ལ་ཡ་དེང་དུས་ཅན་གྱི་འཐབ་རྩོད་འདི་འདྲ་ཅིག་འགྲོ་བསྡད་ཡོད་རེད། འདི་ལ་ཚང་མས་ལྟ་བསྡད་ཡོད། འདི་མ་སོང་ཙང་འདི་བོད་པའི་འཐབ་རྩོད་མ་ཚད་རྒྱལ་སྤྱིའི་ནང་ལོགས་ལ་ཡ་རེ་བ་བསྐྲུན་ཐུབ་མཁན་གྱི་ནུས་པ་འདི་འདྲ་ཡོད་དེ་ངས་འདི་འདྲ་ཅིག་རེད། ད་ང་ཚོ་རང་བཙན་ག་འདྲས་སྒྲུབ་དགོས་འདུག་ཐབས་ལམ་ག་རེ་རེད་ཅེས་བཤད་པའི་སྐབས་ལ། ཅིག་འདི་ལ་ཡ་གནད་འགག་ཆེན་པོ་གསུམ་ཡོད་དྲན་གྱི་འདུག་གཅིག་ བོད་པའི་འཐབ་རྩོད་འདི་བོད་པ་རང་གིས་རྒྱུན་སྐྱོང་བྱེད་དགོས་ཀྱི་ཡོད་རེད། བོད་པ་རང་གིས་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། འགོ་ཡང་ང་ཚོས་བཙུགས་རེད། མཇུག་ཡང་ང་ཚོས་སྐྱེལ་དགོས་ཀྱི་རེད། མཐའ་མ་རང་བཙན་ཐོབ་པའི་སྐབས་ལ་ཡང་བོད་འདི་བོད་པ་རང་གིས་འཛིན་སྐྱོང་བྱེད་ཐུབ་ཡས་ཡིན་པ་སོང་ཙང་། བོད་པའི་གི་སེམས་ཤུགས་དང་བོད་པའི་འཐབ་རྩོད་འདི་མུ་མཐུད་ཀྱིས་རྒྱུན་སྐྱོང་བྱེད་ཡ་དེ། རྒྱལ་སྤྱིའི་ནང་ལོགས་ནས་རྒྱལ་ཁབ་གཅིག་གིས་རྒྱབ་སྐྱོར་མ་བྱས་པ་ཡིན་ནའི་མུ་མཐུད་ཀྱིས་བྱེད་ཡ་དེ། བོད་པ་རང་གི་ནུས་པ་འདི་གལ་ཆེ་ཤོས་གཅིག་རེད། བོད་པས་མུ་མཐུད་ཀྱིས་བྱས་ཡོད་ན་དུས་ཚོད་ནམ་ཡིན་ལ་ང་ཚོ་ཏན་ཏན་གཅིག་གི་བོད་རང་བཙན་སྒྲུབ་ཐུབ་ཡ་དང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཡ་གི་དུས་ཚོད་ཅིག་ཡོང་གི་རེད། འདི་བོད་པའི་གི་ནུས་པ་འདི་གཅིག་རེད། ནུས་པ་གཉིས་པ། ཆ་རྐྱེན་གཉིས་པ་དེ་ག་རེ་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད། ད་ལྟའི་ང་ཚོ་གནས་སྟངས་འདི་ཆགས་ཡ་འདི་རྒྱ་མིས་བོད་བཙན་འཛུལ་བྱས་བྱས་ཨ་ནི་ང་ཚོ་རང་བཙན་ཤོར་བ་རེད་མ་གཏོགས་ང་ཚོ་རྒྱ་ནག་ལ་ཡ་བསྙད་བཀོད་བྱས་ཅིག་འདི་འདྲ་བྱས་པ་མ་རེད། བྱས་ཙང་རྒྱ་ནག་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བྱས་འདིའི་རྐྱེན་པས་ཨ་ནི་རྒྱ་ནག་ནང་ལོགས་རང་ལ་འགྱུར་བ་ཅིག་ཕྱིན། དེའི་གི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་འགྱུར་བ་ཅིག་ཕྱིན་བྱས་ཨ་ནི་རང་བཙན་གྱི་ཅིག་གི་དུས་ཚོད་གནས་སྐབས་གནས་བབ། གནད་འགག་ཆེན་པོ་ཅིག་ཆགས་བྱས་བོད་རང་བཙན་ཐོབ་ཐུབ་པའི་གི་དུས་ཚོད་འདི་འདྲ་ཅིག་ཏན་ཏན་ཡོང་གི་རེད། ད་གསུམ་པ་དེ་རྒྱལ་སྤྱིའི་ནང་གི་འབྲེལ་བ་རེད། རྒྱལ་སྤྱིའི་ནང་ལ་ཡ་ད་ལྟ་ང་ཚོ་རང་བཙན་གྱི་ཁུངས་སྐྱེལ་ག་ཚོད་ཅིག་བཤད་ཡོད་པ་ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་མང་ཆེ་ཅིག་གིས་ད་ལྟ་རྒྱ་ནག་མཉམ་དུ་ཚོང་འབྲེལ་བྱས། ཆབ་སྲིད་ཀྱི་ཐོག་ནས་ཁེ་ཕན་སྒྲུབ་བྱས་ཡོང་དུས་ང་ཚོས་ག་ཚོད་ཅིག་བཤད་ཡོད་ནའི་ཁོ་ཚོས་ཁས་མ་ལེན་པ་བྱས་བྱས་སོ་སོའི་དོན་དག་རང་རྒྱལ་སྤྱི་གི་ཐོག་ནས་སོ་སོའི་ཆབ་སྲིད་རང་བརྩད་བསྡད་ཡོད། ད་ཡིན་པ་ཡིན་ནའི་འདི་ང་ཚོ་དོན་ཚན་གསུམ་པ་དེ་རེད། དེ་ཡིན་པ་ཡིན་ནའི་ད་ལྟ་ཨ་རི་གིས་བོད་ཀྱི་གནས་ཚུལ་ཤར་ཏུར་ཀི་སི་ཐན་གནས་ཚུལ་གྱི་ཐོག་ནས་ད་ཐེངས་དང་པོ་རྒྱ་ནག་ལ་ཡང་སྐྱོན་བརྗོད་དང་། རྒྱལ་སྤྱིའི་རྩེད་འགྲན་དགུན་དུས་ཀྱི་རྩེད་འགྲན་འདི་ལ་ཡང་མཉམ་ཞུགས་མ་བྱས་འདི་ཡི་ཆབ་སྲིད་ཐོག་ནས་སོ་སོའི་དོན་དག་སྒྲུབ་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད། དེ་ལྟར་འདི་འདྲའི་ཐོག་ནས་ཆ་རྐྱེན་འདི་ཚོ་གསུམ་སྒྲུབ་དགོས་ཀྱི་ཡོད་རེད། ཆ་རྐྱེན་འདི་ཚོ་གསུམ་སྒྲུབ་པའི་སྐབས་ལ་རང་བཙན་ཐོབ་ཀྱི་རེད། མོ་ལ་ནས་ཨ་རི་དང་རྒྱ་གར་གྱི་ཨུ་ཚུགས་བརྒྱབ་བྱས་བོད་ཀྱི་རང་བཙན་བཟོ་གི་རེད། འདི་གི་ཐོག་ནས་ཨ་རི་ལ་ཁེ་ཕན་ཡོད་རེད། རྒྱ་གར་ལ་ཁེ་ཕན་ཡོད་རེད། འདི་འདྲའི་ཅིག་ཐོག་ནས་དུས་ཚོད་འདི་འདྲའི་ཅིག་ཤར་ངེས་ཅན་རེད། དེ་ལྟར་འདི་བར་དུ་བོད་པ་ཚང་མས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་དཀའ་ལས་རྒྱབ་ཡ་འདི་ང་ཚང་མའི་གི་ལས་འགན་རེད། ལགས་སོ། ད་ཡང་ང་ཚོ་ལོག་ཤེས་སོང་། ཡ་དོན་གྲུབ་ལགས་ལ་ཁྱེད་རང་གི་ད་ལྟ་ངའི་དྲི་བ་མཐའ་མ་འདི་སྐོར་དེ་གསུང་རོགས་གནང་། དྲི་བ་ག་རེ་དགོངས་ན། དྲི་བ་དེ་དེ་རེད། ང་རང་ཚོ་གི་མ་འོངས་པ་བོད་རང་བཙན་འཐབ་རྩོད་བྱེད་ཕྱོགས་སྒང་ལ་ལས་འགུལ་གཙོ་བོ་ག་རེ་ག་རེ་སྤེལ་དགོས་འདུག་གཅིག་དེ་རེད་བ། གཉིས་པ་དེ་ལ་མཚམས་མཚམས་སུ་ང་རང་ཚོ་ནང་ཁུལ་ལ་ཡང་ང་ཚོས་རྒྱ་ནག་གི་འགོ་ཁྲིད་དང་ངོ་རྒོལ་བྱེད་ཡ་དང་ད་ཨོ་ལིམ་ཕིག་འགྲོ་དེ་འདྲ་ཨོ་ལབ་དགོས། རེད། ད་ང་ཚོ་གི་སྤྱིར་བཏང་འཐབ་རྩོད་རང་བཙན་མ་འོངས་པ་ལས་ཀ་བྱེད་སྟངས་སྐོར་ལ་ད་ལྟ་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་རྒྱལ་ཁབ་ཅིག་གི་རང་བཙན་འཐབ་རྩོད་ཡིན་དུས་གཅིག་ལམ་སང་ལས་འགུལ་ཁ་ཤས་ཅིག་དང་ལོ་ཁ་ཤས་ཅིག་གི་ནང་ལོགས་ལ་གྲུབ་འབྲས་སོན་དགོས་ཡག་གི་ངོས་འཛིན་ཅིག་དང་དེ་མ་སོང་དུས་ནི་ལས་འགུལ་ལ་ནུས་པ་མི་འདུག་འཐབ་རྩོད་ལ་གྲུབ་འབྲས་མི་འདུག་ད་རང་བཙན་རག་ཡ་མི་འདུག་ལབ་ནས་སེམས་ཤུགས་ཆག་འཐབ་རྩོད་བློས་གཏོང་ཡིན་ན་དེ་འགྲིག་གི་ཡོད་མ་རེད། ང་ཚོ་རྒྱལ་ཁབ་ཅིག་གི་འཐབ་རྩོད་བྱེད་ཀྱི་ཡོད་རེད། ད་ལྟ་སེམས་ཤུགས་ཆག་གི་དུས་ཚོད་སླེབས་ཡོད་མ་རེད། ལོ་60་70་ཅིག་རེད། དཔེར་ན་སྟོབས་ཆེན་རྒྱལ་ཁབ་ཨ་རི་དང་རྒྱ་ནག་བར་ལ་རྒྱ་ནག་གི་དངུལ་གྱི་འཛའ་ཐང་གཅིག་པུ་གི་ཐོག་ལ་མི་ལོ་30་ཙམ་བགྲོ་གླེང་བྱས་ཡོད་རེད། ད་ལྟ་ཡང་བགྲོ་གླེང་བྱེད་བསྡད་ཀྱི་རེད། ཐག་ཆོད་ཡོད་མ་རེད། དེའི་བར་ལ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་རྒྱལ་ཁབ་ཅིག་གི་འཐབ་རྩོད་ལ་ལོ་60་70་ཅིག་འགོར་བའི་རྒྱུ་མཚན་གྱིས་ང་ཚོ་སེམས་ཤུགས་ཆག་འགྲོ་ཡ་དེ་འགྲིག་གི་ཡོད་མ་རེད། དེ་ང་ཚོ་ཚང་མ་གི་བསམ་བློ་ལ་རྒྱག་དགོས་ཡ་དེ་ད་གལ་ཆེ་ཤོས་ནང་ཆེ་ཤོས་དེ་རེད། གཉིས་པ་དེ་ད་ང་ཚོ་གི་ལོ་ཁ་ཤས་ཀྱི་གནས་ཚུལ་དང་ཨ་ནི་ལྷག་པར་དུ་ད་ཕུགས་རྒྱང་རིང་པོ་གི་བོད་པའི་ལོ་རྒྱུས་ལ་མར་ཕྱི་བལྟས་ལོག་པའི་སྐབས་ལ་ང་ཚོ་གི་ག་དུས་ཡིན་ན་རྒྱ་ནག་ལ་ཅིག་ཡིད་ཆེས་བྱེད་ཡ་མང་དྲགས་པ་དང་ཨ་ནི་རྒྱ་ནག་ལ་ཅིག་བསྟུན་མཁས་ཀྱི་བཟོ་འདྲ་བོ་དེ་གིས་ད་ང་ཚོ་ལ་གྱོང་མང་པོ་ཅིག་ཡོང་གི་ཡོད་བ། དེ་ད་ལོ་རྒྱུས་ཀྱི་ནང་ལོགས་ལ་ལྟ་ཡ་མང་པོ་ཡོད་རེད། ང་ཚོ་གི་ད་དེ་རིང་དུས་ཚོད་ཡོད་མ་རེད། མི་ཅིག་ཅིག་ས་མཚམས་ཆུ་མཚམས་དང་འབྲེལ་བའི་ཐོག་ལ་སྔོན་མ་རྒྱ་ནག་གི་ད་མན་ཇུ་གི་སྐབས་ལ་ཡིན་ན་འདྲ། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྐབས་ལ་ཡིན་ན་འདྲ། དེ་འདྲ་གི་སྐབས་ལ་ཡིན་པ་ཡིན་ན་ལས་ད་བོད་པ་གི་ཅིག་རྒྱ་དམག་མར་ཕྱིར་འབུད་བྱེད་ཡ་གི་གནས་སྟངས་ཡོད་ཡོད། ཡང་རྒྱ་མི་གི་1918་དེ་བ་གྲོས་མོལ་བྱེད་ཀྱི་ནི་ང་ཚོ་གྲོས་མོལ་མགོ་འཁོར་ནས་ཡང་ང་ཚོ་ལ་གྱོང་རག་པ་གི་གནས་ཚུལ་ཡོད་རེད། དེ་ནང་བཞིན་ད་རྡོག་རྡོག་དེ་ང་ཚོ་གི་ཡིད་ཆེས་བྱེད་ཡ་དེ་ང་ཚོའི་མི་རིགས་ལ་སོ་སོས་ཡིད་ཆེས་བྱེད་དགོས་ཡ། དེ་གལ་ཆེ་ཤོས་རེད། རྒྱ་ནག་ལ་ང་ཚོ་གི་འབྲེལ་བ་བྱེད་དགོས་ཀྱི་རེད། ང་ཚོས་འབྲེལ་བ་བྱེད་དགོས་ཀྱི་མ་རེད་རྩ་བ་ཉིད་ནས་ཞུ་གི་མེད། འབྲེལ་བ་བྱེད་པའི་སྐབས་ལ་དོགས་ཟོན་བཅས་ཀྱི་ཐོག་ནས་ས་མཚམས་ཡོད་པའི་ཐོག་ནས་ང་ཚོ་གི་འཐབ་རྩོད་དང་རྩ་དོན་མ་བརླག་པའི་ཐོག་ནས་འབྲེལ་བ་བྱེད་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་འདུག་ད་སྤྱི་ཡོངས་ནས་ང་ཚོ་གི་ ད་ལྟ་སྤྱིར་བཏང་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་གི་རང་བཙན་འཐབ་རྩོད་བྱེད་ལབ་དུས་ལོ་རྒྱུས་གཅིག་པོ་ལ་འཐམ་བསྡད་ཀྱི་གལ་མ་རེད། ཡིན་ན་ལས། ལོ་རྒྱུས་ལ་སློབ་སྦྱོང་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་རིང་ང་ཚོ་གི་རྒྱལ་བ་སྐུ་ཕྲེང་13པ་རྗེས་དྲན་དང་འབྲེལ་བའི་ཐོག་ནས་ང་ཚོ་གི་བགྲོ་གླེང་ཅིག་བྱེད་ཀྱི་ཡོད་རེད། ངས་འདི་དང་འབྲེལ་བའི་ཐོག་ནས་ག་རེ་ཞུ་སྙིང་བྲོ་སོང་ལབ་ན། བོད་པའི་གཞོན་སྐྱེས་ཚོ་བོད་མི་མང་སྤྱི་དང་ལྷག་པར་དུ་བོད་པའི་གཞོན་སྐྱེས་ཚོ་གི་རྒྱལ་བ་སྐུ་ཕྲེང་13པ་ལ་རྗེས་དྲན་དང་འབྲེལ་བའི་ཐོག་ནས་ང་ཚོ་གི་རྒྱལ་བ་སྐུ་ཕྲེང་13པ་གཅིག་པུ་གི་སྐུ་ཚེའི་ལོ་རྒྱུས་དེ་ལ་ང་ཚོས་སློབ་སྦྱོང་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ང་ཚོ་བོད་པ་མི་རེ་ངོ་རེ་ལ་རང་བཙན་ངེས་པར་དུ་བཙུགས་དགོས་ཀྱི་སེམས་ཤུགས་ཅིག་སླེབས་ཡ་ཡོད་རེད། ལོ་རྒྱུས་ལ་དེ་གལ་ཆེན་པོ་ཆགས་སྟངས་དེ་ག་རེ་ལབ་ན་ལོ་རྒྱུས་ཤེས་ཡ་ཙམ་དེ་གལ་ཆེན་པོ་མ་རེད། ལོ་རྒྱུས་ཤེས་ཀྱི་ནས་སོ་སོའི་སེམས་ཀྱི་ནང་ལོགས་ལ་རིན་ཐང་སླེབས་ཡ། རིན་ཐང་གི་ལྟ་བ་ཅིག་དང་རིན་ཐང་གི་འདུ་ཤེས་ཅིག་སླེབས་ཡ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ལོ་རྒྱུས་ལ་སློབ་སྦྱོང་བྱེད་སྟངས་ལ་འགྱུར་བ་གཏོང་དགོས་ཡ་ཏན་ཏན་ཡོད་རེད། བརྩོན་འགྲུས་ལགས་ལབ་པ་ནང་བཞིན་ཡིན་ན་ལོ་རྒྱུས་དེ་རྩ་འཛིན་བྱེད་ཀྱི་ནས་སོ་སོའི་སེམས་ཤུགས་མ་བརླག་པ་སྙིང་སྟོབས་མ་བརླག་པ་དགོས་ཡ་གཅིག་དང་། དེ་ནི་ང་རང་ག་དུས་ཡིན་ན་ག་རེ་བཤད་དགོས་ལབ་ན། གོ་སྐབས་དམ་འཛིན་དགོས་ཀྱི་རེད། ངས་དེ་ཞུ་གི་ཡོད། ད་ག་དུས་ཡིན་ན་ང་རང་གི་ལྟ་སྟངས་ཡིན་ད་ག་རང་ཡིན། ད་ལྟ་བརྩོན་འགྲུས་ལགས་ཀྱིས་གསུངས་བྱུང་། རྒྱལ་སྤྱིའི་ནང་ལོགས་ལ་འགྱུར་བ་མང་པོ་ཞིག་འགྲོ་གི་རེད། འགྱུར་བ་མང་པོ་ཞིག་ཡོང་གི་རེད། དེའི་སྐབས་ལ་ང་ཚོ་གི་དངོས་གནས་གོ་སྐབས་བརྩོན་ལེན་བྱེད་ཐུབ་ཡ་གི་འཆར་གཞི་དང་ལས་རིམ་དང་། ད་དེ་འདྲས་དགོས་ཡ་དེ་གལ་ཆེན་པོ་རེད་དྲན་འདུག་ད་མ་འོངས་པ་ལས་ཀ་སྤྱིར་བཏང་ག་རེ་བྱེད་ཀྱི་རེད། ག་རེ་བྱེད་དགོས་ཀྱི་ལབ་ཀྱི་ད་ལྟ་སྐར་མ་ཁ་ཤས་ཀྱི་ནང་ང་ཚོས་བགྲོ་གླེང་བྱེད་ཐུབ་ཡ་གལ་ཡོད་མ་རེད་དེ། གལ་ཆེ་ཤོས་དེ་ང་ཚོ་གི་ཅིག་སེམས་ཤུགས་སྙིང་སྟོབས་འཐབ་རྩོད་ལ་ངོས་འཛིན་དེ་མ་བརླག་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། རྒན་འཇམ་དབྱངས་ནོར་བུ་ལགས་འདྲ་བོ་ཡིན་ན་འདྲ། ད་འཐབ་རྩོད་མི་རབས་རྒན་པ་མང་པོ་ཅིག་གིས་ག་རེ་གསུང་གི་རེད་ལབ་ན། ང་ཚོ་གི་དྲན་པ་དེ་མ་ཉམས་པ་དགོས་ཀྱི་རེད་གསུང་གི་རེད། ཁོང་ཚོ་སྔོན་མ། ངས་ད་དེ་སྔོན་མ་ཚིག་དྲན་པ་མ་ཉམས་པ་དགོས་ཀྱི་རེད་ལབ་དུས་ཙམ་པ་ལ། ངས་དེ་ཞེ་པོ་ཅིག་སྔོན་མ་གོ་བ་རག་གི་མེད། ད་ད་ལྟ་འདི་འདྲ་ཅིག་ནས་ཅིག་ལོ་རྒྱུས་དང་དེ་འདྲའི་འཐབ་རྩོད་ལ་བསམ་བློ་མང་པོ་གཏོང་བའི་སྐབས་ལ་དེ་དངོས་གནས་ཀྱི་གནད་འགག་ཆེན་པོ་ཞེ་པོ་རེད་ཀྱང་། འཐབ་རྩོད་པ་རྒན་གྲས་ཅིག་གི་ཉམས་མྱོང་གི་ཆ་ནས། ང་ཚོ་གི་སེམས་ཀྱི་ནང་ལོགས་ལ་དངོས་གནས་རྒྱལ་ཁབ་ཤོར་སོང་བ། རྒྱལ་ཁབ་ཀྱི་ད་ལྟའི་གི་གནས་སྟངས་སྐྱོ་བོ། མ་འོངས་པའི་ཅིག་རེ་བ་ཅིག་གི་ཐོག་ནས་སོ་སོས་སོ་སོ་ལ་ཅིག་དྲན་སྐུལ་གཏོང་ཡ་འཐབ་རྩོད་ལ། དེ་དྲན་སྐུལ་གཏོང་བའི་ཐོག་ནས་འཐབ་རྩོད་དེ་གསོན་པོ་མི་རེ་རེ་གི་སེམས་ནང་ལོགས་ལ་འཐབ་རྩོད་དེ་གསོན་པོ་གནས་དགོས་ཡ་གལ་ཆེན་པོ་རེད། ངས་དེ་ག་རེ་བྱས་ནས་ཞུ་དགོས་ལབ་ན། 2013 14ནས་བཙན་བྱོལ་ནང་ལོགས་ལ་འཐབ་རྩོད་ཞེ་པོ་ཅིག་གོད་ཆག་འགྲོ་ཡོད་རེད། ད་ད་ལྟ་ང་ཚོ་གི་རྒྱལ་འཚོང་བ་བྱེད་མཁན་མང་རུ་མང་རུ་འགྲོ་གི་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱ་མི་དང་མཉམ་དུ་ལོ་གསར་ལ་འགྲོ་མཁན། རྒྱ་མི་དང་ངན་པ་ལག་འབྲེལ་བྱེད་མཁན་མང་རུ་མང་རུ་འགྲོ་ཡ་འདི་ཚོ་ང་ཚོ་གི་ཅིག་ཁོག་པ་ཆེན་པོ་ཡིན་མདོག་མདོག་བྱེད་ཀྱི་ནི་མགོ་ལ་བསྡད་མཁན་ཚོ་གི་ལྷོད་གཡེང་གཏོང་བཞག་པ་ཡིན་ན། འདི་ཚོ་གི་ཀུ་ཤུ་གཅིག་རུལ་ན་ཀུ་ཤུ་སློ་མ་གང་རུལ་བ་ནང་བཞིན་ག་ལེ་ག་ལེ་སྤྱི་ཚོགས་དེ་རུལ་འགྲོ་གི་ཡོད་རེད། དེ་བྱེད་དུས་འདི་འདྲ་གི་རྒྱལ་འཚོང་བ་མཐོང་ཡོང་བའི་སྐབས་ལ། གཙོ་བོ་གཞུང་གཙོས་པའི་གི་མགོ་ལ་བསྡད་མཁན་ཚོ་གི་འདི་ཚོ་ལ་དངོས་གནས་ཀྱི་རྣམ་འགྱུར་གསལ་པོ་དགོས་ཡ། སྤྱི་ཚོགས་ཀྱི་རྣམ་འགྱུར་གསལ་པོ་དགོས་ཡ། བོད་པ་མི་རེ་རེ་གི་སེམས་ཀྱི་ནང་ལོགས་ལ་འཐབ་རྩོད་དེ་གསོན་པོ་གནས་དགོས་ཡ་གལ་ཆེན་པོ་རེད་དྲན་གྱི་འདུག་ད་རང་ཡིན། ད་ཡང་སྐད་མ་འོ་ཆ་སྐར་ཅི་རེད། ཨོ་ད་གོ་འདུག་ལགས་སོ། ལགས་སོ། ཨ་ནི་ད་ང་ཚོ་འདི་མཚམས་ནས་མཚམས་བཞག་ཅེས། མཚམས་བཞག་དེ་ད་ལྟ་དུས་ཚོད་དེ་གི་ཆ་ནས་དེ་རིང་འགོ་བཙུགས་ཡ་དེ་དུས་ཚོད་དྲག་ཨ་ནི་དུས་ཚོད་མ་འདང་དཀའ་ངལ་དེ་ཚོ་འཕྲད་སོང་། ཨ་ནི་དེ་བར་ལ་ཡང་འཕྲུལ་ཆས་དེ་ཚོ་ཡག་པོ་འགྲོ་རུང་མ་བྱས། འདིའི་རྗེས་ནས་བསྟན་བརྩོན་འགྲུས་གསུང་དོ་ཡང་ཚོགས་འདུ་གཅིག་ཡོད་རེད། ཚོགས་འདུ་གཅིག་ཡོད་དེ་ད་ལྟ་ཚོགས་འདུ་དེ་འདི་བ་ནས་མཚམས་བཞག་དགོས། བགྲོ་གླེང་འདི་བ་ནས་མཚམས་བཞག་དགོས་ཁེལ་གི་འདུག་ཨ་ནི་དོན་གྲུབ་ལགས་འདི་ལ་འདི་བ་ནིའུ་ཡོག་ནས་ང་ཚོའི་བགྲོ་གླེང་ལ་དེ་རིང་མཉམ་ཞུགས་གནང་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། བསྟན་བརྩོན་འགྲུས་ལགས་རྡ་རམ་ས་ནས་ང་ཚོའི་བགྲོ་གླེང་ལ་མཉམ་ཞུགས་གནང་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ང་ཚོ་བོད་ཀྱི་བང་ཆེན་གྱི་ངོས་ནས་བོད་དང་བོད་དོན་འཐབ་རྩོད་སྐོར་ལ་བགྲོ་གླེང་རིམ་པ་ཅིག་ཞུ་ཡ་གི་ཐབས་ཤེས་གནང་བྱེད་ཀྱི་ཡོད། དེ་འདི་ཚང་མ་ལ་མ་འོངས་པ་ཚང་མས་ཐུགས་སྣང་གནང་རོགས་གནང་། མ་འོངས་པ་ཡང་དེ་རིང་ནས་ཚགས་ཚུད་པ་ད་ཅིག་ཚ་བ་ཅིག་ཡོང་བ་ཡ་འབད་བརྩོན་ཚང་མ་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ང་རྣམ་པ་ཚང་མ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།